ད་དེ་རིང་ཞུ་བར་བྱ་བ་དེ། རྗོད་བྱེད་ཀྱི་དོན་བཙལ་བ་ཟེར། དེ་ལ་གཉིས། ངེས་དོན་གྱི་མདོ་ཡི་དོན་བཙལ་བ་དང་། དྲང་དོན་གྱི་མདོ་ཡི་དོན་བཙལ་བ་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་ཆོས་ཉིད་དེ་ཁོ་ན་ཉིད་ཀྱི་དོན་བཙལ་བ། ཆོས་ཅན་སྒྱུ་མ་ལྟ་བུའི་དོན་བཙལ་བ། དེ་དང་རྗེས་སུ་མཐུན་པའི་དོན་སྒྲུབ་པ་བཅས་ཡོད་པའི་ནང་ནས་དང་པོ་ཆོས་ཅན་དེ་ཁོ་ན་ཉིད་དོན་བཙལ་བ་ཟེར་ཡ་དེ་རེད། རྟག་ཏུ་གཉིས་བྲལ་འཁྲུལ་པའི་རྟེན་གང་ཡིན་དང་། གང་ཞིག་རྣམ་ཀུན་ཏུ་བརྗོད་པར་ནུས་མ་ཡིན་ཞེས། སྤྲོས་པ་མེད་པའི་བདག་ཉིད་དེ་ཁོ་ན། ཤེས་བྱ་སྤང་བྱ་རང་བཞིན་དྲི་མེད་རྡུལ་གང་རྣམ་པར་སྦྱང་བྱ་སྟེ། དེ་ནི་ནམ་མཁའ་གསེར་དང་ཆུ་ལྟར་ཉོན་མོངས་པ་ལས་རྣམ་དག་ཏུ། འགྲོ་བ་དག་ན་དེ་ལས་གཞན་ཡང་ཅུང་ཟད་ཡོད་མིན་ལ། འགྲོ་བ་མ་ལུས་པ་ཡང་དེ་ལ་ཀུན་ཏུ་རྨོངས་པའི་བློ། ཡོད་པ་ཀུན་ནས་སྤངས་ཏེ་མེད་པ་མངོན་ཞེན་གང་ཡིན་པ། འཇིག་རྟེན་རྨོངས་པའི་རྣམ་པ་ཚབས་ཆེན་འདི་ཀོ་ཇི་ལྟ་བུ་ཟེར་ཡ་དེ་རེད། ཨ་ནི་ད་ག་རེ་ཟེར་ན། འདི་བཤད་པ་རེད་བ། རྟག་ཏུ་གཉིས་བྲལ། ཨ་ནི། དུས་རྟག་ཏུ་གཉིས་དེ་འདི་རེད། གཟུང་བ་དང་འཛིན་པ་གཉིས་རེད། ད་ངོ་མ་དྲང་ནས་གཟུང་བ་དང་གཟུང་འཛིན་གཉིས་དེ་དུས་ད་ལྟ་གཟུང་འཛིན་གཉིས་ཟེར་ཡ་དེ་གཟུང་འཛིན་གཉིས་དེ། རྟག་ཏུ་གཟུང་འཛིན་གཉིས་དང་བྲལ་བ་ཞིག་རེད། བྲལ་བ། ད་གཟུང་འཛིན་གཉིས་དེ་གས་ཡོད་མ་རེད། ཡིན་ན་ཡང་དུས་རྟག་ཏུ་གཟུང་འཛིན་གཉིས་བྲལ་བ་ཡིན་ན་ཡང་གཟུང་འཛིན་དུ་བཏགས་ཀྱི་ཡོད་རེད་ཟེར། གཟུང་འཛིན་མེད་པ་ཡིན་ན་ཡང་གཟུང་འཛིན་ཡོད་རེད་ཟེར། གཟུང་བ་འདི་གཟུང་བ་རེད། འཛིན་པ་རེད། ད་འདི་གཟུང་བ་རེད། འཛིན་པ་དང་འདི་འཛིན་པ་རུ་འཛིན་གྱི་རེད་ཟེར། གཟུང་འཛིན་རྟག་ཏུ་གཟུང་འཛིན་གཉིས་བྲལ་བ་ཡིན་ན་ཡང་གཟུང་འཛིན་གཉིས་དུ་བཏགས་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་མཚན་ཉིད་གསུམ་དུ་བཤད་འོང་དུས་ཀུན་བཏགས་ལབ་དགོས་རེད་ཟེར། འཁྲུལ་པའི་རྟེན་ཟེར་ཡ་དེ་ད་ལྟ། གཟུང་འཛིན་སུ་ད་ལྟ་འཁྲུལ་ཡས་ཀྱི་རྟེན་དེ་ཡོད་རེད་བ། རྟེན་དེ་ག་རེ་ཟེར་ན། འདི་ནི་གཞན་དབང་དེ་རེད་ཟེར། འཁྲུལ་པའི་རྟེན་ཟེར་དེ། འཁྲུལ་པའི་རྟེན་ནམ་འཁྲུལ་པའི་གཞི་དེ་ནི་གཞན་དབང་དེ་རེད་ཟེར། འཁྲུལ་པའི་རྟེན་ཟེར། འཁྲུལ་པའི་རྟེན་གང་ཡིན་པ་དང་ཟེར། འཁྲུལ་པའི་རྟེན་གང་ཡིན་པ་ཟེར་དེ་དང་པོ་དེ་ཀུན་བཏགས། རྟག་ཏུ་གཉིས་བྲལ་ཟེར་དེ། དུས་རྟག་ཏུ་གཟུང་འཛིན་གཉིས་སུ་བྲལ་བ་ཡིན་ན་ཡང་གཟུང་འཛིན་གཉིས་སུ་བཏགས་པ་དེ་ཀུན་བཏགས་བྱེད། ཨ་ནི་འཁྲུལ་པའི་རྟེན་གཞན་དབང་གང་ཡིན་པ། ད་འཁྲུལ་པའི་རྟེན་ནམ་གཞི་གང་ཡིན་པ་དེ་གཞན་དབང་ཟེར་བྱེད། ཨ་ནི་དུས་གང་ཞིག་རྣམ་ཀུན་ཏུ་བརྗོད་པར་ནུས་པ་མ་ཡིན་ཞེས། ད་གང་ཞིག་དུས་དང་རྣམ་པ་ཀུན་ཏུ་སྒྲ་ཡིས་བརྗོད་པར་ནུས་པ་མ་ཡིན་ཞིང་། སྤྲོས་པ་མེད་པའི། ཁ་སང་ཁ་ཚོ་སྤྲོས་པ་མང་པོ་ཞིག་བྲལ་འགྲོ་གི་འདུག་བ། འོ་དེ་འདིར་སྤྲོས་པ་10འམ་ད་གཟུང་བྱས་ནས་ལྔ་ཟེར་བྱས་ནས། ཆ་བྱས་ཡ་བྱས་ན་10འདྲ་བོ་རེད་འདུག་བ། དེ་འདྲའི་གི་སྤྲོས་པ་བརྗོད་པར་ནུས་པ་མ་ཡིན་ཞིང་སྤྲོས་པ་མེད་པའི་བདག་ཉིད་དེ་ཁོ་ན་དེ་ག་རེ་རེད་ཟེར་ན་ཡོངས་གྲུབ་རེད་གསུངས་པ་རེད། ཡོངས་གྲུབ་ཅེས། ཡོངས་གྲུབ་རེད། ད་དེ་ཚོ་གསུམ་དེ་ག་རེ་རེད་ཟེར་ན། ཤེས་བྱ་སྤང་བྱ་རང་བཞིན་དྲི་མེད་རྡུལ་གང་ཟེར་ཏེ། ད་དང་པོ་དེ་འདི་ཟེར་ཡ་དེ། ཀུན་བཏགས་ཟེར་ཡ་དེ་ཤེས་པར་བྱ་བ་རེད་ཟེར། དཔེར་ན་ཐག་ཁྲ་ལ་སྦྲུལ་དུ་འཛིན་པ་ནང་བཞིན་གྱི་ཁོ་ཤེས་སོང་བ་ཡིན་ན་དེ་ཁོ་རང་གི་དེ་ལྡོག་འགྲོ་གི་ཡོད་ས་རེད། དེ་ཡིན་དུས་ཤེས་བྱ་ཟེར། ཀུན་བཏགས་ཟེར་དེ་ཤེས་བྱ་བྱེད། ད་ལྟ་གཞན་དབང་དེ་སྤང་བྱ་རེད་ཟེར་རེད། ག་རེ་ཟེར་ན་གཞན་དབང་ལ་ཨ་ནི་ག་རེ་ཟེར། གཟུང་འཛིན་གཉིས་ཀྱི་ཞེན་པ་དེ་ཡོད་པ་ཡིན་སོང་། གཟུང་འཛིན་གཉིས་དེ་ཡོད་པ་ཡིན་སོང་དུས་ད་གཟུང་འཛིན་གཉིས་དེ་སྤང་དགོས་ཀྱི་ཡོད་རེད་སོང་དུས་གཞན་དབང་དེ་སྤང་བྱ་རེད་གསུངས་རེད། རང་བཞིན་དྲི་མེད་རྡུལ་གང་ཟེར་དེ། རང་བཞིན་དུ་དྲི་མེད་དེ། དྲི་མེད། རང་བཞིན་གྱི་དྲི་མ་མེད་པ་དེ་ག་རེ་རེད་ཟེར་ན། ད་ཡོངས་གྲུབ་ཏུ་རེད། རང་བཞིན་དུ་དྲི་མེད་དུ་དྲི་མ་མེད་པ་གང་དེ་ཡོངས་གྲུབ་རེད་ཟེར་རེད། ད་དེ་འདྲའི་གི་ཡོངས་གྲུབ་དེ་ག་འདྲ་ཡོད་རེད་ཟེར་ན། ཁོ་ལ་ངོ་མ་དྲང་གནས་ཀྱི་རང་བཞིན་གྱི་དྲི་མ་ད་ཡོད་མ་རེད་དེ། གློ་བུར་གྱི་དྲི་མ་ཡོད་པ་ཡིན་སོང་དུས་གང་རྣམ་པར་སྦྱང་བྱ་དེ། ད་ཁོ་གློ་བུར་གྱི་དྲི་མ་དེ་ཚོ་གང་ཞིག་རྣམ་པར་སྦྱང་དགོས་ཀྱི་ཡོད་རེད་ཟེར་རེད། ད་སྦྱང་བ་ཡིན་ན་ངོ་མ་དྲང་གནས་ཁོ་གློ་བུར་གྱི་དྲི་མ་དེ་ཚོ་དག་ནས་དག་པོ་ཆགས་ཀྱི་རེད་ཟེར་རེད། དཔེར་ན་ག་འདྲ་ཞིག་རེད་ཟེར་ན། དེ་ནི་ད་རང་བཞིན་དྲི་མེད་དེ་ནི་ག་འདྲ་རེད་ཟེར་ན། ཡོངས་གྲུབ་རང་བཞིན་དྲི་མེད་དེ་ནི་རང་བཞིན་གྱི་དྲི་མ་ཡོད་མ་རེད་དེ། གློ་བུར་དྲི་མ་ཡོད་རེད་བ། གློ་བུར་གྱི་དྲི་མ་དེ་སྦྱངས་ན་ཁོ་གཙང་མ་ཆགས་འགྲོ་རེད་ཟེར་སྐད་ཆ་རེད། ཆགས་སྟངས་ག་འདྲ་རེད་ཟེར་ན། དེ་ནི་ནམ་མཁའ་གསེར་དང་ཆུ་ལྟར་ཉོན་མོངས་པ་ལས་རྣམ་དག་ཏུ་ཟེར་ཏེ། ད་དཔེར་ན་སུ་རེད། ནམ་མཁའ་དང་རང་བཞིན་གྱི་དྲི་མ་མེད་པ་རེད་དེ། ནམ་མཁའ་ལ་ཡ་མཚམས་མཚམས་སྤྲིན་གྱིས་སྒྲིབ་འགྲོ་གི་ཡོད་རེད་བ། གསེར་རང་བཞིན་ལ་དྲི་མ་གང་ཡོད་མ་རེད་དེ། མཚམས་མཚམས་ལ་གློ་བུར་གྱི་གཡའ་ཡི་དྲི་མ་སླེབས་ཡོང་གི་རེད་བ། ཆུ་རང་བཞིན་གྱི་དྲི་མ་མེད་པ་རེད་དེ། གློ་བུར་གྱི་ཆུ་རྙོག་མ་སླེབས་ཡོང་གི་རེད་བ། ཨ་ནི་དཔེ་དེ་ནང་བཞིན་གྱི་ད་ལྟ་འདི་གཞན་དབང་དེ་རང་བཞིན་གྱི་དྲི་མ་ཡོད་མེད་པ་རེད་དེ། གློ་བུར་གྱི་ད་ཉོན་མོངས་པའི་དྲི་མ་ཡོང་གི་རེད་བ། ད་ཡིན་ན་ཡང་དེ་དག་ཡ་ཡོད་རེད་ཟེར། དཔེར་ན་ནམ་མཁའ་ལ་སྤྲིན་དག་པ། གསེར་ལ་གཡའ་དག་པ། ཆུ་ལ་རྙོག་མ་དག་པ། ཨ་ནི་ད་ལྟ་ནང་བཞིན་གྱི་ད་ལྟ་འདི་རང་བཞིན་གྱི་དྲི་མས་རྣམ་པར་དག་པའི་ད་ལྟ་ཡོངས་གྲུབ་དེ་ཡང་ནི་ཉོན་མོངས་པ་ལས་རྣམ་པར་དག་པར་འདོད། རྣམ་པར་དག་པ་ལ་འགྱུར་བར་འདོད་ཟེར། འགྱུར་གྱི་རེད་ཟེར་བ་རེད། ད་རྣམ་པར་དག་པ་ཆགས་ཀྱི་རེད་ཟེར་བ་རེད། འདོད་ཟེར། འགྲོ་བ་དག་ན་འདི་ལས་གཞན་གང་ཅུང་ཟད་ཡོད་མིན་ལ་ཟེར། ད་འགྲོ་བའི་ཁམས་དག་ན་ཆོས་ངོ་མ་དྲང་གནས་དོན་དམ་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན། འགྲོ་བའི་ཁམས་དག་ན་ཆོས་ཉིད་གནས་ལུགས་དེ་ལས་གཞན་ཡང་ཅུང་ཟད་ཡོད་མིན་ལ། གཞན་གང་ཡང་ཅུང་ཟད་ཡོད་མ་རེད། དོན་དམ་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ངོ་མ་དྲང་གནས་ཀྱི་འགྲོ་བའི་ཁམས་དག་ན་ཆོས་ཉིད་དེ་བཞིན་ཉིད་ལས་གཞན་ཅུང་ཟད་ཀྱང་ཡོད་མ་རེད་ཟེར། འགྲོ་བ་མ་ལུས་པ་ཡང་དེ་ལ་ཀུན་ཏུ་རྨོངས་པའི་བློ། ཡིན་ན་ཡང་འགྲོ་བ་མ་ལུས་པ་དེ་ལ་རྨོངས་བསྡད་རེད། སུ་ལ་རྨོངས་པ་རེད་ཟེར་ན། ད་ལྟ་ཆོས་ཉིད་དེ་ལ་རྨོངས་བསྡད་རེད། ཆོས་ཉིད་དེ་གནས་ལུགས་ཀྱིས་མ་རྟོགས་པ་ཡིན་སོང་དུས་འགྲོ་བ་མ་ལུས་པ་ཀྱང་དེ་ལ་རྨོངས་པའི་བློ་ཡོད་རེད་ཟེར། ད་དེ་འདྲའི་ཡིན་སོང་དུས་ཡོད་པ་ཀུན་ཏུ་མེད། སྤངས་ཏེ་མེད་ལ་མངོན་ཞེན། ད་འགྲོ་བ་དེ་ཚོ་ག་འདྲའི་རྨོངས་བསྡད་རེད་ཟེར་ལབ་དུས་ག་ལ། ཡོད་པ་ཀུན་ནས་སྤངས་ཏེ་ཟེར། ཡོད་པ་ཆོས་ཉིད་ཟེར་ཡ་དེ་ངོ་མ་དྲང་གནས་ཡོད་བསྡད་མཁན་དོན་དམ་གནས་ལུགས་ལ་ཡོད་བསྡད་མཁན་ཡོད་པ་ཆོས་ཉིད་དེ་ཕར་སྤང་གི་རེད་ཟེར། དེ་སྤངས། དེ་ལ་མོས་པ་མ་བྱས། རྟོགས་ཡས་ཀྱི་ཐབས་ཤེས་ཡང་མ་བརྩོན་ཅིག་གང་ལྟར་སྤངས་འགྲོ་གི་རེད། དེ་ཡོད་པ་ཆོས་ཉིད་དེ་ལ་གོ་དེ་སྤངས། མེད་པ་ངོ་མ་དྲང་གནས་ཀྱི་གནས་ལུགས་ལ་མེད་བསྡད་མཁན་གྱི་ཨ་ནི་མེད་ལ་མངོན་ཞེན་གང་ཟེར། མེད་པ་གཟུང་འཛིན་ལ་མངོན་པར་ཞེན་པ་གང་ཡིན་པ་འཇིག་རྟེན་རྨོངས་པ་རྣམ་པ་ཚབས་ཆེན་པོ་འདི་སྐབས་ཅི་ལྟ་བུ་ཞིག་ད་འདི་ག་འདྲས་ཅིག་རེད་ཟེར། ད་འཇིག་རྟེན་རྨོངས་པ་ཚོས་ཁྱད་མཚར་བོ་ཞེ་པོ་ཅིག་རེད་ཟེར་གི་རེད། ངོ་མ་དྲང་གནས་ཡོད་བསྡད་པའི་ངོ་མ་གནས་ལུགས་ལ་ཡོད་བསྡད་པའི་ངོ་མ་དྲང་གནས་གནས་ལུགས་ཡིན་བསྡད་མཁན་གྱི་ཨ་ནི་ཡོངས་གྲུབ་རང་བཞིན་དེ་ལ་ཡ་ཕར་སྤངས་བྱས། མེད་བསྡད་མཁན་གྱི་གཟུང་འཛིན་གཉིས་དེ་ལ་ཡ་མངོན་པར་ཞེན་བྱས་ནས་ད་འཇིག་རྟེན་རྨོངས་པའི་ད་འདི་ཚོ་བྱུང་ཡ་རྒྱུ་འདྲ་བོ་དེ་འཇིག་རྟེན་རྨོངས་པ་ཚབས་ཆེན་པོ་ལ་བྱུང་བ་རེད། ད་འཇིག་རྟེན་རྨོངས་པའི་གི་རྣམ་པ་ཚབས་ཆེན་པོ་འདི་ལྟ་བུ་ཅི་ཞིག་ད་དེ་དཔེ་ཞེ་དྲག་ཅིག་ངོ་མཚར་རེད་ཟེར་གི་འདུག་འགྲོ་ཡོད་ན་ད་ཁྱད་མཚར་རེད་ཟེར་ཡ་ཅིག་རེད་བ། སྤྱིར་བཏང་གི་ངོ་མཚར་རེད་ཟེར་ཡ་དེ་ཡང་ཚིག་འདི་བེད་སྤྱོད་བཏང་སྟངས་གཉིས་འདི་ལ་ཡང་ནམ་རྒྱུན་ང་རང་ཚོ་བཀྲ་ཤིས་བདེ་ལེགས་རེད་ཟེར་ཡ་འདྲ་བོ་དང་གཅིག་པ་རེད་འདུག་བ། ཅིག་ཡག་པ་ལ་ཡང་གོ་ཡ་ཡོད་པ་ཅིག་སྡུག་པ་ལ་ཡང་གོ་ཡ་ཡོད་པ་འདྲ་བོ་ཞིག་རེད་འདུག་ད་ངོ་མཚར་རེད་ཟེར་འདི་ཞེ་པོ་ཅིག་དཔེ་ཡ་མཚན་པོ་ངོ་མཚར་འདི་ད་འདི་ཡ་མཚན་རེད་ཟེར་ཡ་འདྲ་བོ་ཞིག་རེད་འདུག་བ། ད་གཉིས་པ་སྒྱུ་མ་ལྟ་བུ་ལ་ཆོས་དང་དཔེ་བརྒྱད་དང་འདྲ་བའི་དོན་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་གཟུང་བྱ་སྒྱུ་མ་ལྟ་བུ་དང་འཛིན་བྱ་སྒྱུ་མ་ལྟ་བུ་གཉིས་ཡོད་པའི་ནང་ནས་དང་པོ་གཟུང་བྱ་སྒྱུ་མ་ལྟ་བུ་ཟེར། དེ་ལ་ཡུལ་གྱི་གནས་ལུགས་དང་བློ་ཡི་རྟོགས་ཚུལ་དང་བློས་གཉིས་སུ་མེད་པར་བསྟན་པ་བཅས་ཡོད་པའི་ནང་ནས་དང་པོ་ཡུལ་གྱི་གནས་ལུགས་ཟེར་དེ་རེད། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་ཆོས། སྒྱུ་མའི་རྣམ་པ་ཇི་ལྟར་བ། དེ་བཞིན་གཉིས་སུ་འཁྲུལ་བར་འགྱུར། ཇི་ལྟར་དེ་ལ་དེ་མེད་པ། དེ་བཞིན་དུ་ནི་དོན་དམ་དུ། ཇི་ལྟར་དེ་ནི་དམིགས་གྱུར་པ། དེ་བཞིན་དུ་ནི་ཀུན་རྫོབ་ཏུ་ཟེར་ཡ་དེ་རེད། ཨ་ནི་ད་ལྟ་དེ་ཇི་ལྟར་སྒྱུ་མ་དེ་བཞིན་དུ། དཔེ་ཇི་ལྟར་ན་ཟེར་རེད། དཔེར་ན་སྒྱུ་མ་ཟེར་དེ་འདི་རེད། དཔེར་ན་སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་གྱི་ཡོད་རེད་བ། སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་ཡོང་དུས་སྐབས་ལ་ཡ་ཨ་ནི་ཁོས་དང་པོ་རྒྱུ་རྐྱེན་འདྲ་བོ་ཚོགས་བྱས་ནས་སྒྱུ་མ་མཁན་སྤྲུལ་ཡ་གི་སྒྱུ་མའི་གི་རྫས་དང་ཨ་ནི་ཤིང་དང་སྔགས་བརྒྱབ་བྱས་ནས་སོང་། དེ་ནས་སྒྱུ་དེའི་རྫས་ཤིང་དེ་སྔགས་བརྒྱབ་ཡོང་དུས་སྐབས་ལ་སྔགས་སྟོབས་ཀྱིས་ག་རེ་ཆགས་ཡོང་གི་རེད་ཟེར་ན་དེ་རྟ་དང་གླང་པོ་ཆེ་ལ་སོགས་པ་ཕར་སྤྲུལ་འགྲོ་གི་ཡོད་རེད་བ། དཔེ་དེ་ནང་བཞིན་ཟེར། དཔེར་ན་ཇི་ལྟར་སྒྱུ་མའི་གི་རྫས་དང་ཤིང་དང་ད་བོང་བ་སོགས་ཨ་ནི་ག་རེ་ཟེར་ན་རྟ་གླང་དུ་འཁྲུལ་བའི་གཞིའམ་རྟེན་རེད་ཟེར་རེད། དཔེ་དེ་ནང་བཞིན་གྱིས་སོ། ཡང་དག་མ་ཡིན་ཀུན་རྟོག་ཆོས་ཟེར། ད་ལྟ་དཔེ་དེ་ནང་བཞིན་གྱིས་སོ། ད་ལྟ་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ད་ལྟ་ང་རང་ཚོ་འཁྲུལ་པ་ཐམས་ཅད་ཡོང་བའི་གཞི་འདྲ་བོ་དེ་ག་རེ་རེད་ཟེར་ན་ཡང་དག་པ་མ་ཡིན་པའི་ཀུན་རྟོག་གཞན་དབང་དེ་རེད་ཟེར། ད་གཞུང་གཞི་དེ་ཁོ་གཟུང་འཛིན་གཉིས་སུ་སྣང་བའི་གཞུང་གཞི་དེ་ཨ་ནི་ག་ཡང་དག་པའི་མ་ཡིན་པའི་ཀུན་རྟོག་གཞན་དབང་དེ་རེད་ཟེར། སྒྱུ་མའི་རྣམ་པ་ཇི་ལྟ་བུར་ཟེར། སྒྱུ་མའི་རྣམ་པར་ཕྱིན་པ། དཔེར་ན་སྒྱུ་མའི་རྫས་དེ་ཚོ་ཟེར་རེད། སྔགས་ལ་བརྟེན་ནས་སྒྱུ་མའི་རྣམ་པ་ཇི་ལྟ་བ་ནང་བཞིན་བློས་ཡོང་གི། ད་སྒྱུ་མའི་གི་རྣམ་པ་རྟ་དང་གླང་པོ་ལ་སོགས་པ་རྣམ་པ་ཇི་ལྟ་བ་ཡོང་གི་རེད་ཟེར་རེད། དཔེ་དེ་ནང་བཞིན་གྱིས་དེ་བཞིན་གཉིས་སུ་འཁྲུལ་བ་སྣང་། དཔེ་དེ་ནང་བཞིན་གྱིས་ཟེར་རེད། གཟུང་འཛིན་གཉིས་སུ་ད་ངོ་མ་དྲང་ནས་སྒྱུ་མའི་རྫས་དེ་ཚོ་ལ་ཡིན་ཡ་ཁོང་ད་རྫས་སྒྱུ་མའི་གི་རྫས་དཔེར་ན་ཤིང་དེ་ཚོ་ཤིང་རོ་དེ་ཚོ་ཡིན་ན་ཡིན་རེད། ད་རྡོ་དང་ག་རེ་ཡོད་པ་ཡིན་ན་སྐུད་པ་ལ་སོགས་པ་ག་རེ་ཡོད་པ་ཡིན་ན་ད་དེ་སྒྱུ་མའི་རྫས་དེ་ཚོ་ལ་ཡང་ངོ་མ་དྲང་ནས་ཀྱང་དེ་རྟ་དང་གླང་པོ་གི་ངོ་བོ་ཡོད་མ་རེད་དེ། སྔགས་ཀྱི་སྟོབས་ཀྱིས་སྒྱུ་མའི་རྣམ་པར་ཁོས་སྒྱུ་མའི་རྫས་དེ་ཚོ་ཚུར་རུག་རུག་བྱས་དེ་ལ་སྔགས་བརྒྱབ་ཡོང་དུས་སྐབས་ལ་ཡང་སྒྱུ་མའི་རྣམ་པ་ཇི་ལྟ་བ་བཞིན་དུ་སྣང་གི་རེད། དཔེ་དེ་ནང་བཞིན་གྱི་ད་ལྟ་གཉིས་སུ་མེད་ལ་འཁྲུལ་བ་སྣང་ཟེར་ཏེ། གཟུང་འཛིན་གཉིས་སུ་མེད་པ་ལ་གཟུང་འཛིན་གཉིས་སུ་སྣང་བ་ཨ་ནི་སྣང་ཡོང་གི་རེད་ཟེར། དེ་ནི་དེ་བཞིན་གཉིས་སུ་འཁྲུལ་བར་བརྗོད། གཉིས་སུ་མེད་པ་ལ་གཉིས་སུ་འཁྲུལ་བའི་ད་ལྟ་འགྲེལ་པའི་ནང་ལ་འཁྲུལ་བའི་ཡུལ་ཡིན་པར་བརྗོད་ཟེར་ཏེ་འདུག་ད་འཁྲུལ་ཡུལ་འདི་རེད་ཟེར། ད་གཙོ་བོ་དེ་འདི་རེད། ད་ལྟ་འདི་སྐབས་སུ་གཞན་འདི་ཇི་ལྟར་སྒྱུ་མ་དེ་བཞིན་ཇི་ལྟར་སྒྱུ་མའི་གི་རྫས་དང་སྔགས་ལ་སོགས་པ་དེ་ཚོ་ཨ་ནི་ད་ལྟ་རྟ་གླང་དུ་འཁྲུལ་བའི་གཞི་ཡིན་པ་དེ་བཞིན་དུ་ཡང་དག་མ་ཡིན་པའི་ཀུན་ཏུ་འཇོག་པ་གཞན་དབང་དེ་ད་ལྟ་ང་རང་ཚོ་འཁྲུལ་གཞི་འདི་རེད་ཟེར། ད་ཨ་ནི་དེ་ཡང་ག་འདྲས་རེད་ཟེར་ལ་དཔེར་ན་སྒྱུ་མའི་ད་ལྟ་སྒྱུ་མ་གི་རྫས་དེ་ཚོ་ལ་སྔགས་ལ་བརྟེན་ནས་ཨ་ནི་རྟ་གླང་གི་རྣམ་པ་ངོ་བོར་མེད་པ་ཡིན་ན་ཡང་དེའི་རྣམ་པ་ཇི་ལྟ་བ་སྣང་བ་ནང་བཞིན་དུ་ཟེར། ད་ལྟ་འདི་ལ་རེད། དེ་ནང་བཞིན་གྱི་ད་ལྟ་གཞན་དབང་དེ་གཟུང་འཛིན་གཉིས་སུ་མེད་པ་ཡིན་ན་ཡང་ཟེར། དེ་བཞིན་དུ་གཉིས་སུ་མེད་པ་ཡིན་ན་གཉིས་སུ་འཁྲུལ་བའི་སྣང་བ་དེ་ཡོང་གི་རེད། དེ་ཡིན་དུས་ཁོ་འཁྲུལ་གཞི་དེ་དེ་རེད་ཟེར་གི་རེད། ཇི་ལྟར་དེ་ལ་དེ་མེད་པ་དེ་བཞིན་དུ་ནི་དོན་དམ་དུ། ཇི་ལྟར་ད་ལྟ་དེ་ལ་དེ་མེད་པ་ཇི་ལྟར་ད་ལྟ་སྒྱུ་མའི་གི་རྫས་དཔེར་ན་ཤིང་དང་ཤིང་རོ་དེ་ཚོ་དང་སྐུད་པ་སོགས་དེ་ལ་ཟེར་རེད། རྟ་གླང་གི་ངོ་བོ་དེ་ཡོད་མ་རེད་ཟེར་རེད། ཇི་ལྟར་དེ་ལ་དེ་མེད་པ་ཇི་ལྟར་ད་དཔེ་རེད་བ། དཔེ་ཇི་ལྟར་ན་ཟེར། སྒྱུ་མའི་གི་ད་ལྟ་རྫས་དང་ཤིང་རོ་དེ་ཚོ་ལ་ཨ་ནི་རྟ་གླང་གི་ངོ་བོ་ངོ་མ་དྲང་གནས་ཡོད་མེད་པ་རེད་བ་ཟེར། དཔེ་དེ་ནང་བཞིན་གྱི་དོན་དམ་དུ་དཔེ་དེ་ནང་བཞིན་གྱི་ད་ལྟ་གཞན་དབང་ཀུན་བརྟགས་ཀྱི་ངོ་བོར་མེད་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། གཞན་དབང་སྣང་ཡོང་གི་རེད་དེ། གཉིས་སུ་གཟུང་འཛིན་གཉིས་སུ་སྣང་ཡོང་རེད་དེ། གཞན་དབང་ཀུན་བརྟགས་ཀྱི་ངོ་བོར་མེད་པ་དེ་ག་རེ་རེད་ཟེར་ན་དོན་དམ་བདེན་པ་ཡོད་པ་རེད་ལབ་དགོས་རེད་ཟེར། ཇི་ལྟར་དེ་ནི་དམིགས་གྱུར་པ་དེ་བཞིན་དུ་ནི་ཀུན་རྫོབ། ཇི་ལྟར་རྫས་ད་དཔེར་ན་དཔེ་ཇི་ལྟར་ན་ཟེར། རྫས་དཔེར་ན་ཤིང་རོ་དེ་ཚོ་དང་སྐུད་པ་ལ་སོགས་པ་དེ་ནི་ཨ་ནི་སྔགས་ཀྱི་སྟོབས་ཀྱིས་རྟ་གླང་ལ་སོགས་པར་དམིགས་པར་གྱུར་པ་དེ་བཞིན་དུ་ཟེར། ད་ལྟ་དེ་གཉིས་སུ་སྣང་བ་དེ་ཡང་ནི་གཉིས་སུ་སྣང་གི་ཡོད་རེད། གཉིས་སུ་སྣང་བ་ཡིན་ན་རྫུན་མ་རེད་བ། དཔེ་དེ་ནང་བཞིན་གྱི། ད་ལྟ་ཡི་ང་རང་ཚོ་ཀུན་རྫོབ་ཏུ་ཟེར་ཡ་དེ། ཨ་ནི་ད་ལྟ་གཞན་དབང་ལ་བརྟེན་ནས་ག་རེ་སྣང་ཡོང་གི་རེད་ཟེར་ན། ཀུན་བརྟགས་ཀྱི་ཐོག་ཚོ་གཟུང་འཛིན་གཉིས་སུ་སྣང་བ་ཡོང་གི་རེད་དེ། གཟུང་འཛིན་གཉིས་ཀྱི་སྣང་བ་དེ་ཀུན་རྫོབ་པ་ཟེར་ན་རྫུན་མ་རེད་ཟེར། དེ་ངོ་མ་བདེན་པ་གང་མ་རེད། རྫུན་མ་རེད་ཟེར་གི་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ལབ་དུས་སྐབས་ལ་ཡ། དང་པོ་བློ་ཡི་བརྟགས་ཚུལ་ཟེར་བ་དེ་ལ་ཡུལ་གཉིས་སུ་མེད་པར་བསྟན་པ་ཟེར་ཡ་དེ་རེད། དེ་མེད་ན་ནི་དེ་ཡི་རྒྱུ། གསལ་བ་དམིགས་པ་དེ་བཞིན་དུ། དེ་བཞིན་གནས་ནི་གཞན་གྱུར་ན། ཡང་དག་མ་ཡིན་རྟོག་པ་མེད། ཇི་ལྟར་འཇིག་རྟེན་མ་འཁྲུལ་བ། དེ་ཡི་རྒྱུ་ལ་འདོད་དགུར་སྤྱོད། དེ་བཞིན་སྡོམ་བརྩོན་མ་འཁྲུལ་བ། གནས་གཞན་རྒྱུ་ལ་དགྱེས་དགུར་སྤྱོད་ཟེར་ཏེ། དེ་མེད་ན་ནི་དེ་ཡི་རྒྱུ། དཔེར་ན་སྔགས་སོགས་ཀྱི་འཁྲུལ་བ་བྱས་པ་དེ་མེད་པ་ཡིན་ན། དཔེར་ན་སྒྱུ་མའི་རྫས་དེ་ཚོ་ལ་ཡ་ད་སྔགས་འཁྲུལ་བཅུག་གི་འདུག་སྔགས་དེ་ཚོ་ད་སྒྱུ་མའི་གི་རྒྱུ་རྐྱེན་དེ་ཚོ་ཚོགས་ཡོང་དུས་ག་ལ་ཨ་ནི་སྒྱུ་མའི་གི་རྟ་གླང་སྣང་ཡོང་གི་རེད་བ། དེ་འདྲས་རེད། ད་དེ་མེད་ན་ཟེར། དཔེར་ན་འཁྲུལ་བ་བྱེད་མཁན་གྱི་སྔགས་སོགས་དེ་མེད་པ་ཡིན་ན་སོ་རེད། ད་སྒྱུ་མ་ད་ལྟ་སྒྱུ་མའི་རྟ་གླང་ཡོང་ཡ་གི་དེ་ཡི་རྒྱུ་ག་རེ་རེད་ཟེར་ན་ཤིང་དང་ཤིང་རོ་དང་སྐུད་པ་ལ་སོགས་པ་རེད་བ། དེ་ཚོ་གསལ་བ་དམིགས་པ་དམིགས་ཀྱི་རེད་སོ་རེད། དེ་ཁོས་སྔགས་སོགས་པ་འགྱུར་བ་བཏང་འགྲོ་གི་ཡོད་ཟེར་བ། དཔེ་དེ་ནང་བཞིན་གྱི་གནས་ནི་གཞན་དུ་གྱུར་པ་ན་ཟེར། ད་ང་རང་ཚོ་ཡིན་ན་ཡང་ཟེར། འདི་ང་རང་ཚོ་འཁྲུལ་བ་དེ་གནས་གཞན་དུ་ཕར་བསྒྱུར་བྱས། འཁྲུལ་བ་དེ་གནས་གཞན་དུ་དེ་བཞིན་དུ་འཁྲུལ་བ་དེ་གནས་ནི་གཞན་དུ་ཕར་བསྒྱུར་སོང་བ་ཡིན་ན་སོགས་རེད། བསྒྱུར་སོང་བ་ཡིན་ན་དཔེར་ན་གཞན་དབང་གི་ད་གཟུང་འཛིན་གཉིས་སུ་ཕར་དྲི་མ་དེ་ཚོ་དག་ནས་ཕར་གནས་གཞན་དུ་བསྒྱུར་ཡོང་དུས་ག་ལ་དཔེར་ན་འཕགས་པ་མཉམ་གཞག་ཡེ་ཤེས་ཐོབ། དེ་ནི་དེའི་སྐབས་སུ་འགྲེལ་པའི་དེ་ཚོ་ནང་ལ་རྗེས་ཐོབ་ཡེ་ཤེས་ཟེར་བཤད་ཡོང་གི་འདུག་བ། དང་པོ་འཕགས་པ་མཉམ་གཞག་གི་ཆོས་ཉིད་རྟོགས་ནས་རྗེས་ཐོབ་ཡེ་ཤེས་ཀྱིས་ག་རེ་ཤེས་ཡོང་རེད་ཟེར་ན་དེ་གཟུང་འཛིན་སྟོང་པའི་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་གཞན་དབང་དེ་དམིགས་ཡོང་གི་རེད་ཟེར་གི་འདུག་བ། ད་དེ་རེད། དེ་བཞིན་དུ་ད་ལྟ་ང་རང་ཚོ་ད་ལྟ་འཁྲུལ་བ་དེ་གནས་གཞན་དུ་བསྒྱུར་སོང་བ་ཡིན་ན་སོ་ར་ཡང་དག་མ་ཡིན་ཀུན་ཏུ་རྟོག་པ། དེ་ནི་ངོ་མ་འདི་གཟུང་འཛིན་གཉིས་ཀྱིས་སྟོང་པའི་ཡང་དག་པ་ཀུན་ཏུ་རྟོག་ཡང་དག་པ་མ་ཡིན་པའི་རྟོག་པ་ད་ལྟ་གཞན་དབང་དེ་དམིགས་ཡོང་གི་རེད་ཟེར་རེད། སྒྱུ་མ་མཁན་གྱི་སྔགས་དེ་འཁྲུལ་དུ་མ་བཅུག་པ་བྱས་པ་ཡིན་ན་ད་ངོ་མ་ཁ་ནས་སྒྱུ་མའི་གི་ད་ལྟ་རྫས་བྱ་དེ་ཚོ་ཨ་ནི་ཤིང་རོ་དང་སྐུད་པ་ལ་སོགས་པ་ཏག་ཏག་མཐོང་བ་ནང་བཞིན་གྱི་ཨ་ནི་ད་ལྟ་ང་རང་ཚོ་དེ་འཁྲུལ་བ་དེ་གནས་བསྒྱུར་སོང་བ་ཡིན་ན་ཨ་ནི་ཡང་དག་པ་མ་ཡིན་པའི་ཀུན་རྟོག་ཟེར་གཞན་དབང་ཟེར་དེ་ངོ་མ་མཐོང་ཡོང་གི་རེད་ཟེར། ཇི་ལྟར་འཇིག་རྟེན་མ་འཁྲུལ་བ་དེ་ཡི་རྒྱུ་ལ་དགྱེས་དགུར། འཇིག་རྟེན་མ་འཁྲུལ་བ་དེ་ཚོ་ཟེར་དཔེར་ན། ད་སྒྱུ་མའི་གི་འཁྲུལ་དུ་མ་བཅུག་པ་རེད་བ། འཇིག་རྟེན་མ་འཁྲུལ་བ་དེ་ཚོ་སྒྱུ་མ་དེ་ཡི་རྒྱུ་ག་རེ་ཟེར་ན་ཤིང་དང་སྐུད་པ་ལ་སོགས་པ་ཡོད་རེད་བ། ཤིང་དང་བོང་བ་སྐུད་པ་ལ་སོགས་པ་དེ་ཡི་རྒྱུ་ལ་ད་སྒྱུ་མ་དེ་ཡི་རྒྱུ་ལ་འདོད་དགུར་སྤྱོད། ཁོ་རང་ཚོ་འདོད་དགུ་ལོངས་སུ་སྤྱོད་ཀྱི་རེད། དེ་བཞིན་སྡོམ་བརྩོན་མ་འཁྲུལ་བ། སྡོམ་བརྩོན་མ་འཁྲུལ་བ་དེ་འཕགས་པ་དེ་ཚོ་རེད། དེ་ནི་དཔེར་ན་སྡོམ་བརྩོན་མ་འཁྲུལ་བ་བྱང་སེམས་འཕགས་པ་དེ་ཚོ་སུ་རེད། ཨ་ནི་གནས་གྱུར་གནས་གཞན་རྒྱུ་ལ་ཟེར་ན་འཁྲུལ་བ་གནས་གཞན་དུ་བསྒྱུར་བའི་དོན་མ་ནོར་བ་ལ་དགྱེས་དགུར་སྤྱོད་ཀྱི་རེད་ཟེར། ད་གཞན་དབང་ངོ་མ་དེ་ལ་སྤྱོད་ཀྱི་ཡོད་རེད་ཟེར། ཀུན་བརྟགས་དེ་ཚོ་ཕར་མེད་པ་ཅིག་ལ་སྤྱོད་ཀྱི་ཡོད་རེད་ཟེར། དེའི་སྒོ་ནས་ས་བཅད་ག་རེ་བསྟན་པ་རེད་ཟེར་ན། གཉིས་པ་ཡུལ་གཉིས་སུ་མེད་པར་བསྟན་པ་ཟེར་དེ་རེད། ད་འཛིན་ཆ་སྒྱུ་མ་ལྟ་བུ་ཟེར་དེ་རེད། དེ་ལ་ས་བཅད་གཉིས། དངོས་དང་དེའི་དགོས་པ་བཤད་པ་གཉིས་ཡོད་ནི། དང་པོ་དེ་ལ་དཔེ་དང་དོན་བཤད་འོང་དུས་དང་པོ་དཔེ་ཟེར་དེ་རེད། དེ་ཡི་རྣམ་པ། དེ་ཡི་རྣམ་པ་དེ་ལ་ཡོད། དེ་ནི་དངོས་པོ་ཡོད་མ་ཡིན། ཇི་ལྟར་སྒྱུ་མ་ལ་སོགས་པ། ཡོད་དང་མེད་པ་ཉིད་དུ་བརྗོད། དེ་ལ་ཡོད་པ་མེད་མ་ཡིན། མེད་པ་ཡོད་པ་ཉིད་མ་ཡིན། སྒྱུ་མ་དག་ལ་སོགས་པ་ལ། ཡོད་མེད་ཁྱད་པར་མེད་པའང་བརྗོད་ཟེར་དེ་རེད། དེ་ཡི་རྣམ་པ་དེ་ལ་ཡོད་ཟེར། ད་ལྟ་རྟ་གླང་སོགས་སུ་སྣང་བའི། རྟ་གླང་སོགས་སུ་སྣང་བ་དེ་ཡི་རྣམ་པ་དེ་ག་རེ་རེད་ཟེར་ན། དེ་ལ་ཡོད་ཟེར། སྒྱུ་མའི་རྫས་དེ་ལ་ཡོད་རེད་ཟེར། དཔེར་ན་ཤིང་རོ་དང་སྐུད་པ་སོགས་དེ་ལ་ཡོད་རེད་ཟེར། རྟ་གླང་སོགས་སྣང་བའི་རྣམ་པ་དེ་དེ་ལ་སྣང་བ། རྟ་གླང་སོགས་སྣང་བའི་རྣམ་པ་ཙམ་གྱིས་དེ་ལ་ཡོད་རེད་ཟེར། དེའི་ངོ་བོ་ཡོད་མ་ཡིན་ཟེར། ཡོད་པ་ཡིན་ན་ཡང་ཟེར། ད་ལྟ་རྫས་དེ་ཚོ་རྟ་གླང་དེ་ཡི་དངོས་པོ་ཡོད་མ་ཡིན། རྟ་དང་ད་ལྟ་སྒྱུ་མའི་གི་རྫས་དཔེར་ན་ཤིང་རོ་དང་བོང་བ་སྐུད་པ་ལ་སོགས་པ་དེ་ཚོ་རྟ་གླང་ལ་སོགས་པ་དེའི་དངོས་པོར་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར། ཇི་ལྟར་སྒྱུ་མ་ལ་སོགས་པ། དེ་ནང་བཞིན་དེ་ལྟར་དུ་ཟེར། སྒྱུ་མ་ལ་སོགས་ལ་ཟེར། ག་རེ་ལབ་དགོས་རེད་ཟེར་ན། དེ་འདྲའི་བྱས་ནས་ཟེར། སྒྱུ་མ་ལ་སོགས་དེ་འདྲའི་བྱས་ནས་སྒྱུ་མ་ལ་སོགས་ལ་ཟེར། སྒྱུ་མ་དེ་ཚོ་ལ་སྣང་བ་ཡོད་དང་བདེན་པ་མེད་པ་ཉིད་དུ་བརྗོད། སྒྱུ་མ་དེ་ལ་སྣང་ནས་སྣང་བ་ཙམ་ཞིག་ཡོད་རེད་དེ། སྣང་བ་ཡིན་ན་བདེན་པ་མེད་པ་ཉིད་དུ་བརྗོད་ཀྱི་རེད་ཟེར། དེ་ལ་ཡོད་པ་དེ་ལ་མེད་པ་དེ་འདྲའི་ཡིན་སོང་དུས་སྒྱུ་མ་ལ་སོགས་པ་དེ་ལ་ཟེར་རེད། ཨ་ནི་ག་ལས་ཟེར་ན། རྟ་གླང་ལ་སོགས་པ་སྣང་བ་ཡོད་པ་ཡིན། སྒྱུ་མ་ལ་སོགས་པ་དེ་འདྲ་ཡིན་སོང་དུས་སྒྱུ་མ་ལ་སོགས་པ་ལ་ཨ་ནི་རྟ་གླང་ལ་སོགས་པའི་སྣང་བ་ཙམ་སྣང་ཙམ་ཡོད་པ་ཡིན་སོང་དུས་མེད་མ་ཡིན། ཁོ་མེད་པ་ཡིན་ཟེར་ལབ་གི་མ་རེད་ཟེར། ཨ་ནི་ད་ལྟ་མེད་པ་ཡོད་པ་ཉིད་མ་ཡིན་ཟེར་ཏེ། རྟ་གླང་སོགས་སུ་བདེན་པར་མེད་པ་ཡིན་སོང་དུས་ཁོ་ལ་ག་རེ་ཟེར་ན་ཡོད་པ་ཉིད་ཡང་མ་ཡིན། ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་གོ་རེད་དེ། རྟ་གླང་སོགས་སུ་བདེན་པར་མེད་པ་ཡིན་སོང་དུས་ཁོ་ལ་ཡོད་པ་ཉིད་མ་ཡིན་ཟེར་ལབ་གོ་རེད་ཟེར། ད་དེ་འདྲ་ཡིན་སོང་དུས་སྒྱུ་མ་དག་ལ་སོགས་པ་ལ། སྒྱུ་མ་དང་སོགས་ལ་ག་རེ་རེད་ཟེར་ན། ཡོད་མེད་ཁྱད་པར་མེད་པར་བརྗོད། ཡོད་པ་ཁོ་ལ་ཚ་སྣང་ཙམ་ཡོད་པ་དང་བདེན་པར་མེད་པ་ཡིན་སོང་དུས་ཡོད་མེད་གཉིས་ཁྱད་པར་མེད་པ་གཞི་གཅིག་གི་སྟེང་དུ་ཨ་ནི་བརྗོད་ཀྱི་ཡོད་རེད་ཟེར། ད་སྣང་སྟོང་ཚོགས་པ་འདྲ་བོ་བརྗོད་ཡོང་གི་རེད་བ། ཁོ་སྒྱུ་མ་སྣང་བ་ཙམ་དུ་ཡོད་པ་དེའི་སྟེང་དུ་བདེན་པ་ནི་མེད་པ་སྣང་སྟོང་ཚོགས་པ་གཞི་གཅིག་སྟེང་དུ་ཨ་ནི་བརྗོད་ཡོང་གི་ཡོད་རེད་ཟེར། ད་འདི་ག་རེ་བསྟན་པ་རེད་ཟེར་ན། དང་པོ་དཔེ་རེད། གཉིས་པ་དོན་འདི་རེད་བ། དེ་བཞིན་གཉིས་སྣང་དེ་ལ་ཡོད། དེ་ཡི་དངོས་པོ་ཡོད་མ་ཡིན། དེ་ལྟར་གཟུགས་ལ་སོགས་པ་ལ། ཡོད་དང་མེད་པ་ཉིད་དུ་བརྗོད། དེ་ལ་ཡོད་པ་མེད་མ་ཡིན། མེད་པ་ཡོད་པ་ཉིད་མ་ཡིན། གཟུགས་ལ་སོགས་པ་དག་ལ་ནི། ཡོད་མེད་ཁྱད་པར་མེད་པར་བརྗོད། ད་དོན་དག་དེ་ཡང་ད་ག་རང་རེད་དོ། དཔེ་དེ་ནང་བཞིན་གྱིས། ད་ལྟ། གཉིས་སྣང་དེ་ལ་ཡོད། དེ་ནང་བཞིན་གྱི་གཞན་དབང་དེ་ལ། ཨ་ནི་ད་དེ་ནང་བཞིན་གྱི་གཟུང་འཛིན་གཉིས་སུ་སྣང་བ་དེ་དེ་ལ་ཡོད་ཟེར། གཞན་དབང་དེ་ལ་ཡོད་རེད་གསུངས་རེད། དེ་ནང་བཞིན་གྱི་གཟུང་འཛིན་གཉིས་སུ་སྣང་བ་དེ་གཞན་དབང་དེ་ལ་ཡོད་རེད། དེའི་ངོ་བོ་ཡོད་མ་ཡིན། ཡིན་ན་ཡང་། ད་ལྟ་གཉིས་སུ་སྣང་བ། གཉིས་སུ་སྣང་བ་གཉིས་སུ་བདེན་པ་དེའི་ངོ་བོར་དུ་ཡོད་མ་རེད། ཁོ་ལ་གཞན་དབང་དེ་ལ་གཟུང་འཛིན་གཉིས་སུ་སྣང་བ་ཡོད་པ་ཡིན་ན་ཡང་གཟུང་འཛིན་གཉིས་སུ་སྣང་བ་དེའི་ངོ་བོ་ལ་བདེན་པའི་ངོ་བོ་ཡོད་མ་རེད་གསུངས་རེད། དེ་ནི་དེ་འདྲ་ཡིན་ཚུལ་དེ་ལྟར་གཟུགས་ལ་སོགས་པ་ལ་ཡོད་དང་མེད་པ་ཉིད་དུ་དེ་ལྟར་གཟུགས་ལ་སོགས་པ་ལ་སྣང་བ་ཙམ་ཡོད་པ་དང་ཨ་ནི་མེད་པ་ཉིད་དུ་འཇོག་དེར་བདེན་པ་མེད་པ་ཉིད་དུ་འཇོག་གི་རེད། གོང་དང་གཅིག་པ་རེད། དེ་ལ་ཡོད་པ་མེད་མ་ཡིན། དེ་འདྲ་ཡིན་ཚུལ་གསུངས་དུས་གཟུགས་སོགས། དེ་ལ་གཟུགས་ཀྱི་སྣང་བ་ཡོད་པ་ཡིན་སོང་དུས་མེད་པ་མ་རེད། དེ་ལ་ཡོད་པ་མེད་མ་ཡིན། དེ་ལ་གཟུགས་སུ་སྣང་བ་ཡོད་པ་ཡིན་སོང་དུས་མེད་མ་ཡིན། མེད་པ་ཡོད་པ་མ་ཡིན། དེ་བདེན་པ་མེད་པ་ཡིན་སོང་དུས་ཡོད་པ་ཉིད་མ་ཡིན་གསུངས་རེད། གཟུགས་ལ་སོགས་པ་དག་ལ་ནི་ཡོད་མེད་ཁྱད་པར་མེད་པར་ཡོད། དེ་བྱས་ནས་སོ་གཟུགས་ལ་སོགས་པ་དག་ལ་ཡང་ནི་ཨ་ནི་སྣང་ཙམ་ཡོད་པ་དང་བདེན་པར་མེད་པ་ཨ་ནི་ཁྱད་པར་མེད་པར་འཇོག་གི་ཡོད་རེད་གསུངས་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། འདི་བཤད་པ་རེད། དོན་བཤད་པ་རེད། ད་གཉིས་པ་དགོས་པ་བཤད་པ་རེད། སྒྲོ་འདོགས་པ་དང་སྐུར་བ་ཡིས། མཐའ་གཉིས་རྣམ་པར་དགག་པར་བྱེད། ཐེག་པ་དམན་ལས་འགྲོ་བ་དང་། དགག་པར་བྱེད་ཅིང་འདོད་པ་ཡིན། ད་དེ་འདྲའི་གི་ཡོད་པ་མེད་རེད་མེད་པ་མེད་རེད་མང་པོ་བཤད་དགོས་ཡ་རྒྱུ་མཚན་ག་རེ་རེད། ཕར་བཀྲལ་ནས་བཤད་དགོས་རེད་ལབ་པའི་སྐབས་ལ་དེ་དགོས་པ་ཡོད་རེད། སྒྲོ་འདོགས་པ་དང་། སྒྲོ་འདོགས་ཀྱི་ས་ཡ་ལ་དགོས་པ་ཡོད་རེད། ཁ་ཤས་ཟེར་ན་བདེན་པར་མེད་པ་ལ་བདེན་པར་ཡོད་ཟེར་བའི་སྒྲོ་འདོགས་ཡོད་རེད། ཨ་ནི། བདེན་པར་མེད་པ་ལ་བདེན་པར་ཡོད་ཟེར་ནས་སྒྲོ་འདོགས་ཡོད་རེད། ཨ་ནི་དེ་ཚོ་ལ་ཡང་བདེན་པར་མེད་རེད་ཟེར་ནས་ད་ཏག་ཏག་བཤད་པ་རེད་བ། སྒྲོ་འདོགས་ས་ཡ་ཆེད་དུ་དང་། ཨ་ནི་ཁ་ཤས་སྣང་ཙམ་ལ་ཡང་སྐུར་བ། སྣང་ཙམ་ཡང་ཡོད་མ་རེད་ཟེར་ནས་སྐུར་བ་འདེབས་དགོས་རེད། དེ་ཡིན་སོང་དེ་དེ་བདེན་པར་མེད་པ་ལ་བདེན་པར་ཡོད་ཟེར་ནས་སྒྲོ་འདོགས་པ་དང་། སྣང་ཙམ་ཡང་མེད་ཟེར་ནས་སྐུར་བ་འདེབས་པ་ཡིས་དེ་ཉིད་མཐའ་གཉིས་རྣམ་པར་དགག་པའི་ཆེད་དུ་ཨ་ནི་གོང་དུ་སྣང་ཙམ་ནི་ཡོད་རེད། བདེན་པ་ནི་མེད་པ་རེད། བདེན་གཉིས་བཤད་པ་རེད་ཟེར་རེད། དེ་ནང་བཞིན་གྱི་ཐེག་པ་དམན་པར་འགྲོ་བ་དང་དགག་པར་བྱེད་ཅིང་འདོད་པ་ཡིན། དེ་ནང་བཞིན་གྱི་ག་རེ་ཟེར་ན། སྣང་ཙམ་ནི་ཡོད་པ་བདེན་པར་མེད་པ་གཉིས་ཚོགས་གཉིས་གཞི་གཅིག་ཏུ་སྟེང་དུ་ཡོད་རེད་བཤད་པ་རེད་བ། དེ་དགོས་པ་ག་རེ་བྱས་ནས་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། ཐེག་པ་དམན་པའི་འགྲོ་བ་དང་དགག་པར་བྱེད་ཅིང་འདོད་པ་ཡིན། ད་ཁ་ཤས་ག་རེ་རེད་ཟེར་ན་ནི་འཁོར་བ་ལ་ཞེ་པོ་ཅིག་སྐྱོ་ནས་རེད་བ། འཁོར་བའི་སྣང་བ་དེ་ཚོ་མཐོང་ཡོང་དུས་ག་ལ་ཞེ་པོ་སྐྱོ་ནས་ད་འདི་ལས་ད་ཐར་ན་མ་གཏོགས་འགྲིག་གི་མི་འདུག་ང་རང་ཐར་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་ཐེག་པ་དམན་པའི་མྱང་འདས་ཀྱི་ལམ་ལ་ཞུགས་འགྲོ་གི་རེད་ཟེར། ད་དེ་ཚོ་ལ་ཡང་ངོ་མ་དྲང་གནས་ཀྱི་འཁོར་བ་གི་སྣང་བ་དེ་ཚོ་ཡང་ངོ་བོ་སྟོང་པ་རེད། ད་དེ་ཚོ་ཚང་མ་ཡང་ཅིག་ངོ་མ་སྒྱུ་མ་ནང་བཞིན་རེད། ཞེ་པོ་ཞེ་པོ་ཅིག་ཞེད་དགོས་ཡ་དང་འདི་ལ་སྐྱོ་དགོས་ཡ་གང་ཡང་ཡོད་མ་རེད་ཟེར་བྱས་ཕྱིན། གང་ལྟར་སྣང་སྟོང་ཚོགས་པ་ལ་བཤད་པ་ཡིན་སོང་དུས། བཤད་པ་ཡིན་སོང་དུས་ཨ་ནི་ཁོ། ཉན་ཐོས་ཀྱི་ལམ་ལ་ད་ལྟ་ཐེག་པ་དམན་པའི་འགྲོ་བ་དང་ཐེག་པ་དམན་པའི་ལམ་ལ་འགྲོ་བ་དག་ཏུ་དགག་པར་བྱ་བའི་ཆེད་དུ་ད་ལྟ་དེ། མེད་པ་དང་ཡོད། ད་ལྟ་ཡོད་པ་དང་མེད་པ་དང་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད་བཤད་པ་རེད་བ། འོ་འདི་དོན་དག་འདི་བཤད་པར་འདོད་པ་ཡིན། འདི་བཤད་པར་འདོད་པ་ཡིན། འདི་བཤད་པ་རེད་གསུངས་པ་རེད། ད་དེའི་སྒོ་ནས་དགོས་པ་བཤད་པ་རེད། ད་གཉིས་པ་འཛིན་ཆ་སྒྱུ་མ་ལྟ་བུ་ལ་བཞི། ཨ་ནི་འཛིན་པ་འཁྲུལ་པའི་རྒྱུ་དང་འཁྲུལ་པའི་རང་བཞིན་བསྟན་པ། སྤང་གཉེན་སྒྱུ་མ་དང་འདྲ་བ། སྤང་ཚུལ་ལ་སྒྱུ་མ་འདྲ་བ་བཅས་ཡོད་པའི་ནང་ནས་དང་པོ་འཛིན་པ་འཁྲུལ་པའི་རྒྱུ་ཟེར་ཡ་དེ་རེད། འཁྲུལ་པའི་རྒྱུ་དང་འཁྲུལ་བ་ནི་གཟུགས་ཀྱི་རྣམ་པར་རིག་པ་དང་གཟུགས་ཅན་མིན་རྣམ་རིག་པ་དོ། ད་འཁྲུལ་པའི་རྒྱུ་དེ་ག་རེ་རེད་ཟེར་ན། འདི་ཤེས་ཡོང་དུས་རེད་བ། ད་ང་རང་ཚོ་འཁྲུལ་པའི་རྒྱུ་དེ་ཨ་ནི། སྔོན་པོ་ལ་སོགས་པ་གཟུགས་སུ་ད་ཀུན་མཁྱེན་རོང་སྟོན་གྱི་དགོངས་པ་ནང་བཞིན་བྱེད་ཡོང་དུས་སྐབས་ལ་ཡ། ཨ་ནི་ཁ་སང་གོང་དུ་ཀུན་བརྟགས་གཞན་དབང་ཡོང་འདུག་ཟེར་དེ། ཨ་ནི་གདགས་གཞི་དེ་ཨ་ནི་ད་ལྟ་གཞན་དབང་དེ་རེད། དེ་ལ་བཏགས་ཆོས་དེ་བཏགས་པ་དེ་ཀུན་བརྟགས་དེ་རེད་ཤེས་ཡོང་འདུག་ཨ་ནི་གདགས་གཞི་དེའི་སྟེང་དུ་བཏགས་ཆོས་དེ་སྟོང་བ་དེ་ལ་ཡོངས་གྲུབ་རེད། ཁ་སང་གོང་དུ་འགྲོ་སོང་། དེ་ནང་བཞིན་རེད། འཁྲུལ་པའི་རྒྱུ་དང་ཟེར་དེ། འཁྲུལ་པའི་རྒྱུ་ད་ལྟ་གདགས་གཞི་རྟེན་འབྲེལ་གྱི་སྟེང་དུ་བཏགས་ཆོས་ཀུན་བརྟགས་རེད། གདགས་གཞི་རྟེན་འབྲེལ་གྱི་སྟེང་དུ་བཏགས་ཆོས་ཀུན་བརྟགས་ཀྱིས་སྟོང་བ་དེ་ལ་ཨ་ནི་ད་ལྟ་ཆོས་ཉིད་ཡོངས་གྲུབ་ཟེར་བཞག་ཡོང་གི་འདུག་བ། ད་ད་ལྟ་གི་ད་འཁྲུལ་པའི་རྒྱུ་དང་ཟེར། འཁྲུལ་པའི་རྒྱུ་དེ་ག་རེ་རེད་ཟེར་ལབ་དུས་སྐབས་ལ་ཡ་འདི་རེད་ཟེར་རེད། ད་ལྟ་སྔོན་པོ་ལ་སོགས་པ་གཟུགས་སུ་སྣང་བའི་རྣམ་རིག་དེ་རེད་བ། ད་གཟུགས་སུ་སྣང་བའི་རྣམ་པར་རིག་པ་རྣམ་རིག་ཡིན་པའི་གཟུགས་དེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འཁྲུལ་པའི་རྒྱུ་དེ་རེད་ཟེར་རེད། ད་འཁྲུལ་བ་དེ་ག་རེ་རེད་ཟེར་ན། དེ་ལས་བྱུང་བའི་འཁྲུལ་བ་དེ་ག་རེ་རེད་ཟེར་ན། འཁྲུལ་བ་ནི། ད་ལྟ་འདི་རེད། འདི་འདུག་སེ་སྦྱར་ཡ་རེད་ཤག་འཁྲུལ་པའི་རྒྱུ་དང་འཁྲུལ་བ་ནི་གཟུགས་ཀྱི་རྣམ་པར་རིག་པ་དང་གཟུགས་ཅན་རྣམ་རིག་གཟུགས་ཅན་མིན་རྣམ་རིག་པ་དོ་ཟེར་རེད། འཁྲུལ་པའི་རྒྱུ་དེ་ག་རེ་རེད་ཟེར་ན་གཟུགས་ཀྱི་རྣམ་པར་རིག་པ་དང་ཟེར་ཡ་ལ་སྦྱར་ཡ་བྱེད། ད་ལྟ་ང་རང་ཚོ་འགྲེལ་པའི་གཞི་ཆགས་བྱེད་ཡོང་ནི་ག་ལ་ཡ། ཨ་ནི་དེ་ལས་བྱུང་བའི་འཁྲུལ་བ་དེ་ག་རེ་རེད་ཟེར་ན་གཟུགས་ཅན་མིན་རྣམ་རིག་པར་དོ་ཟེར། ད་འཁྲུལ་པའི་རྒྱུ་ག་རེ་རེད་ཟེར་ན་གཟུགས་ཀྱི་རྣམ་པར་རིག་པ། དཔེར་ན། སྔོན་པོ་ལ་སོགས་པའི་གཟུགས་སུ་སྣང་བའི་གཟུགས་ཀྱི་རྣམ་པར་རིག་པ་དེ་རེད། དེ་ལས་བྱུང་བའི་འཁྲུལ་བ་དེ་ག་རེ་རེད་ཟེར་ན་གཟུགས་ཅན་མ་ཡིན་པ། དཔེར་ན་སེམས་སེམས་བྱུང་གི་ཨ་ནི་རྣམ་པ་གཟུགས་ཅན་མ་ཡིན་པ་སེམས་སེམས་བྱུང་གི་རྣམ་པར་རིག་པ་དེ་དེ་རེད་ཟེར། འཁྲུལ་པའི་རྒྱུ་དེ་རེད། འཁྲུལ་བ་དེ་དེ་རེད་ཟེར། ད་ལྟ་གང་ལྟར་ང་རང་ཚོ། ད་ལྟ་གཟུགས་སུ་སྣང་བའི་རྣམ་པར་རིག་པ་ཕྱི་རོལ་གྱི་ད་གཟུགས་སྒྲ་དྲི་རོ་རེག་བྱ་སོགས་སུ་ཨ་ནི་འཁྲུལ་པའི་རྒྱུ་ལ་སྦྱར། ཨ་ནི་དེ་ཡུལ་དུ་བྱེད་མཁན་གྱི་ད་ཤེས་པ་མིག་ཤེས་ལ་སོགས་པ་ཡོད་རེད་བ། དེ་ནི་སེམས་སེམས་བྱུང་དེ་ཚོ་ཡོད་རེད་བ། འོ་དེ་ཚོ་ཨ་ནི་འཁྲུལ་བ་དེ་ལ་སྦྱར་འགྲོ་གི་འདུག་དེ་ཡིན་དུས་དང་པོ་ག་རེ་རེད་ཟེར་ན། འདི་རེད། འཛིན་པ་འཁྲུལ་པའི་རྒྱུ་ཟེར་དེ་རེད། འཁྲུལ་པའི་རང་བཞིན་བསྟན་པ་ཟེར་དེ་རེད། གཉིས་པ་དེ། འཁྲུལ་པའི་རང་བཞིན་བསྟན་པ། མེད་ཅིང་ཅིག་ཤོས་ཀྱང་མེད་འགྱུར། ད་འདིའི་སྐབས་སུ་ད་འཁྲུལ་པའི་རྒྱུ་དཔེར་ན། འཁྲུལ་པའི་རྒྱུ་དེ་ཨ་ནི་གཟུགས་སོགས་དེ་ཚོ་བདེན་པར་ཡོད་མ་རེད། འཁྲུལ་པའི་རྒྱུ་འདི་བདེན་པར་མེད་པ་ཡིན་སོང་དུས་ད། བདེན་པ་མེད་པ་ཡིན་ན་འཁྲུལ་བ་དེའི་ངོ་བོ་དེ་ནི་བདེན་པ་ཆགས་ཀྱི་རེད་བ་ཟེར་གྱི་དྲི་བ་ཡོང་གི་རེད་གསུངས་རེད། ད་དེའི་དོགས་སློང་། དོགས་པ་ཡོང་དུས་དོགས་སློང་དེའི་དོགས་པ་དེ་ག་རེ་བྱས་ན་མེད་ཅིང་ཅིག་ཤོས་ཀྱང་མེད། ད་འདི་མ་རེད་གསུངས་རེད། ད། རྒྱུ་གཟུགས་ཀྱི་ད་ལྟ་རྒྱུ་གཟུགས་ཀྱི་རྣམ་པར་རིག་པ་ཙམ་ཡང་ནི་བདེན་པ་མེད་པ་ཡིན་སོང་དུས་སུ་རེད། མེད་ཕྱིར་ཟེར། རྒྱུ་གཟུགས་ཀྱི་རྒྱུ་རྣམ་པར་རིག་པ་ཙམ་དེའང་བདེན་པར་མེད་པ་ཡིན་པའི་ཕྱིར་ན་ཅིག་ཤོས་ཀྱང་མེད། ད་དེ་ལས་བྱུང་བཞག་པ་རེད་བ། ཅིག་ཤོས་གཟུགས་ཅན་མ་ཡིན་པའི་རྣམ་པར་རིག་ད་ལྟ་གཟུགས་ཅན་མ་ཡིན་ད་ལྟ་ཅིག་ཤོས་འདི་རེད། གཟུགས་ཅན་མ་ཡིན་པའི་རྣམ་པར་རིག་པ་དཔེར་ན་མིག་ཤེས་ལ་སོགས་པ་དེ་ཚོ་ཡང་ནི་བདེན་པར་གྲུབ་པ་ཡོད་མ་རེད། ད་ལྟ་གང་ལྟར་མེད་ཕྱིར་ཟེར་འཁྲུལ་བའི་རྒྱུ་ད་ལྟ་འདི་རེད་བ། གཟུགས་སོགས་སུ་རྣམ་པར་རིག་པ་དེ་བདེན་པར་མེད་པ་ཡིན་ཕྱིར་ན་ཨ་ནི་འཁྲུལ་བའི་འབྲས་བུ་ལབ་ན་ཡང་འདྲ། དེ་ལས་བྱུང་བའི་འཁྲུལ་བ་གཞན་པ་དེ་ཡང་ཡོང་གི་མ་རེད་གསུངས། དཔེར་ན་འཁྲུལ་བ་མིག་ཤེས་ལ་སོགས་པའི་གཟུགས་ཅན་ཡང་རྣམ་པར་རིག་པ་དེ་ཡང་ནི་ཅིག་ཤོས་ཡང་ནི་བདེན་པར་གྲུབ་པ་ཡོད་མ་རེད་གསུངས། གང་ལྟར་གཟུང་རྣམ་མེད་ཟེར་འཛིན་རྣམ་མེད་ཟེར་ཡ་དེ་འདྲ་བོ་རེད། དེའི་སྒོ་ནས་གཉིས་པ་ག་རེ་རེད་ཟེར་ན། འཁྲུལ་བའི་རང་བཞིན་བསྟན་པ་ཟེར་དེ་རེད། གསུམ་པ་སྤང་གཉེན་སྒྱུ་མ་དང་འདྲ་བ་བསྟན་པ་ཟེར། དེ་ལ་ཡང་དཔེ་བསྟན་པ་དང་དོན་བསྟན་པ་བཅས་ཡོད་པའི་ནང་ནས་དང་པོ་དཔེ། དེ་ལ་ཡང་ཉོན་མོངས་པའི་དཔེ་བསྟན་པ། རྣམ་བྱང་གི་དཔེ་བསྟན་པ་བཅས་ཡོད་པའི་ནང་ནས་དང་པོ་ཉོན་མོངས་པའི་དཔེ་བསྟན་པ་ཟེར་ནས་ནི་སོ། སྒྱུ་མའི་གླང་པོ་གཟུགས་འཛིན་པ། འཁྲུལ་ཕྱིར་གཉིས་སུ་བརྗོད་པ་སྟེ། དེ་ལ་ཇི་བཞིན་གཉིས་མེད་ཀྱང་། གཉེན་པོ་དག་ཏུ་ཉེ་བར་དམིགས་ཟེར་དེ་རེད། སྒྱུ་མའི་གླང་པོ་གཟུགས་འཛིན་པ་ཟེར་དེ། ད་སྒྱུ་མའི་གླང་པོ་གི་དཔེར་ན་སྒྱུ་མའི་གི་གླང་པོ་ཆེ་གི་གཟུགས་འཛིན་མཁན་ཤེས་པ། གཟུགས་འཛིན་མཁན་གྱི་ཤེས་པ་དེ་འཁྲུལ་བའི་ཕྱིར་ཏེ། ད་དེ་འཁྲུལ་བ་རེད། སྒྱུ་མའི་གླང་པོ་གི་གཟུགས་འཛིན་མཁན་ཤེས་པ་ཁོང་འཁྲུལ་བ་རེད། གཉིས་སུ་བརྗོད་པ་སྟེ། སྒྱུ་མ་དང་སྒྱུ་མའི་གླང་པོ་གི་གཟུགས་འཛིན་པ་ཟེར་གཉིས་སུ་བརྗོད་པའམ་གཉིས་སུ་བཏགས་པ་ཙམ་གྱིས་རེད། ད་གཉིས་སུ་སྒྱུ་མའི་བཏགས་པ་ཙམ་གྱིས་རེད། དེ་ལ་ཇི་བཞིན་གཉིས་མེད་ཀྱང་། ད་དེ་འདྲའི་དེ་ལ་ཟེར། ཇི་ལྟར་སྣང་བ་ནང་བཞིན་གྱི་ཨ་ནི་ག་རེ་རེད་ཟེར་ན། འདི་ཡོད་མ་རེད་ཟེར། དེ་ལ་ཇི་བཞིན་གཉིས་མེད་ཀྱང་ཟེར། དེ་ལ་སྣང་བ་ཇི་ལྟ་བ་བཞིན་དུ་ཨ་ནི། ད་ལྟ་གཟུང་བ་དང་འཛིན་པ་གཉིས་བདེན་པ་གང་ཡོད་མ་རེད་ཟེར། སྣང་བ་ཇི་བཞིན་གཉིས་མེད་ཀྱང་། གཉིས་པོ་དག་ཏུ་ཉེ་བར་དམིགས། ཡིན་ན་ཡང་ག་རེ་རེད་ཟེར་ན། གཟུང་འཛིན་གཉིས་སུ་བདེན་པ་མེད་པ་ཡིན་ན་ཡང་གཟུང་འཛིན་གཉིས་སུ་ཉེ་བར་དམིགས་ཀྱི་ཡོད་རེད་ཟེར། འདི་ག་རེ་རེད་ཟེར་ན་དང་པོ། གང་ལྟར་འདི་རེད། སྒྱུ་མའི་གི་གླང་པོ་དང་ནི། སྒྱུ་མ། སྒྱུ་མའི་གི་གླང་པོ་འཛིན་མཁན་ཤེས་པ་གཉིས་ཀ་འཁྲུལ་བ་རེད་ཟེར་བ་རེད། འཁྲུལ་བ་ཡིན་རེད། ཁོ་གཉིས་འཁྲུལ་བ་རེད་ཟེར། ད་དེ་འདྲའི་སྟེང་དུ་སྒྱུ་མ་དང་སྒྱུ་མའི་གླང་པོ་འཛིན་མཁན་གཟུང་འཛིན་གཉིས་ཅིག་ཡོད་རེད། གཟུང་འཛིན་གཉིས་དེ་བདེན་པ་མེད་པ་རེད་དེ། བདེན་པ་ཡོད་པ་ནང་བཞིན་གྱི་སྣང་གི་རེད་ཟེར་བ་རེད། དེ་དཔེ་དང་པོ་ཉོན་མོངས་པའི་དཔེ་ཟེར་ཅིག་དེ་གཉིས་པ་དེ་རྣམ་བྱང་གི་དཔེ་ཟེར་དེ་རེད། ཨ་ནི་ཀེང་རུས་ཀྱི་ནི་གཟུགས་འཛིན་པ། འཁྲུལ་ཕྱིར་གཉིས་སུ་བརྗོད་པ་སྟེ། ཇི་བཞིན་དེ་ལ་གཉིས་མེད་ཀྱང་། གཉིས་པོ་དག་ཏུ་ཉེ་བར། གོང་དང་གཅིག་པ་གཅིག་རྐྱང་རེད། དཔེར་ན་དེ་ནང་བཞིན་གྱི་ཀེང་རུས་ཀྱི་ནི་གཟུགས་འཛིན་པ། དེ་འདི་རེད་བ། དཔེ་དེ་ནང་བཞིན་གྱི་ག་རེ་རེད་ཟེར་ན། ས་ཕྱོགས་ཐམས་ཅད། ས་གཞི་ཐམས་ཅད་ཀེང་རུས་ཀྱི་རྣམ་པར་འཛིན་ཡོང་གི་རེད་བ། ས་ཕྱོགས་ཐམས་ཅད་ཀེང་རུས་རུ་སྒོམ་བྱས་ནས། ང་རང་ཚོ་ཀེང་རུས་མར་སྒོམ་སྒོམ་ཡོང་དུས་ག་ལ་ཡ། དང་པོ་ང་རང་ཚོ་ཀེང་རུས་སྒོམ་དུས་ག་ལ་ཡ། སྨིན་མཚམས་ཀྱི་ཐད་ཀ་ལ་ཨ་ནི་ཅིག་མཐེབ་སོར་ཙམ་གྱི་ཀེང་རུས་སྒོམ་བྱས། དེ་དེ་མར་གཟུགས་པོ་ཐམས་ཅད་ཀེང་རུས་སྒོམ་བྱས། དེ་ནི་ཕར་གཡས་གཡོན་ཐམས་ཅད། ཐ་ན་ལུང་པ་ཐམས་ཅད་འཛམ་བུ་གླིང་ཐམས་ཅད་ཀེང་རུས་ཀྱི་རྣམ་པ་སྒོམ་ཡོང་གི་རེད་བ། དེ་ཀེང་རུས་སྒོམ་ནས་རྗེས་མ་གསལ་སྣང་བྱུང་ཡོང་དུས་སྐབས་ལ་ཡ་ས་ཕྱོགས་ཐམས་ཅད་ཀེང་རུས་ཀྱི་རྣམ་པ་མཐོང་ཡོང་གི་རེད་གསུང་གི་འདུག་བ། ད་འདི་རེད། ད་དེ་འདྲའི་གི་ཀེང་རུས་ཀྱི་གཟུགས་འཛིན་གྱི་ཡོད་རེད་བ། ས་ཕྱོགས་ཐམས་ཅད་ཀེང་རུས་ཀྱི་གཟུགས་འཛིན་ཡོང་དུས་སྐབས་ལ་སོ། དེ་ག་རེ་རེད་ཟེར་ན། ཨ་ནི་འདི་འཁྲུལ་ཕྱིར། ད་འདི་ག་རེ་ཟེར་ན། ཀེང་རུས་སྣང་མཁན་གྱི་ཤེས་པ་དེ་འཁྲུལ་བ་རེད་གསུངས་རེད། ཀེང་རུས་ཡུལ་དེ་ཡང་འཁྲུལ་བ་རེད། ཀེང་རུས་ཤིང་རུས་འཁྲུལ་བ་རེད་གསུངས། ཀེང་རུས་ཀྱི་ནི་གཟུགས་འཛིན་པ། འཁྲུལ་བའི་ཕྱིར་འཁྲུལ་བ་རེད་གསུངས། གཉིས་སུ་བརྗོད་པ་དེ་དང་། ད་འཁྲུལ་བ་ཡིན་སོང་དུས་སུ་འཛིན་པ་ད་ལྟ་ཀེང་རུས་ཀྱི་གཟུགས་འཛིན་མཁན་དེ་ཡང་ནི་ཤེས་པ་དེ་ཡང་འཁྲུལ་བ་རེད། འཁྲུལ་བ་ཡིན་པའི་ཕྱིར་ན་སོ་རེད། འཁྲུལ་གཉིས་སུ་བརྗོད་པ་དེ་ཡུལ་དང་ཤེས་པ་ཟེར། ཡུལ་ཀེང་རུས་ཡུལ་ཅན་ཡུལ་ཀེང་རུས་འཛིན་མཁན་ཤེས་པ་ཟེར་གཉིས་སུ་འཇོག་དགོས་རེད་ཟེར། ཡིན་ན་ཡང་དེ་ལ་ཇི་བཞིན་གཉིས་མེད་ཀྱང་ཟེར། ད་དེ་འདྲའི་ཐད་ལ་ཡང་སྣང་བ་ནང་བཞིན་གྱི་ཡུལ་ཀེང་རུས་དང་ཡུལ་ཅན་ཤེས་པ་གཉིས་ཨ་ནི་གཟུང་འཛིན་གཉིས་དེ་བདེན་པ་གང་ཡོད་མ་རེད་ཟེར། ཡིན་ན་ཡང་གཉིས་པོ་དག་ཏུ་ཉེ་བར་དམིགས། བདེན་པ་མེད་ཀྱང་གཉིས་པོ་དག་ཏུ་བདེན་པ་ཡོད་པ་ནང་བཞིན་གྱི་མཐོང་གི་ཡོད་རེད་ཟེར། ད་འདི་ག་རེ་ཟེར་ན་རྣམ་བྱང་གི་དཔེ་རེད། ད་གཉིས་པ་དོན་ལ། དོན་ལ་གཉིས་ལས་དང་པོ་མི་མཐུན་ཕྱོགས་ནི་ཟེར་བ་རེད། ད་འདི་རེད། གཉིས་པོ་དག་ཏུ་དམིགས། འཁྲུལ་བའི་མཚན་ཉིད་ཆོས་གང་ཡིན། དེ་བཞིན་ཡོད་དང་དེ་བཞིན་མེད། དེ་འཁྲུལ་བའི་རེད། འཁྲུལ་བའི་མཚན་ཉིད་ཆོས་གང་ཡིན། དེ་བཞིན་ཡོད་དང་དེ་བཞིན་མེད། ཡོད་མེད་ཁྱད་པར་མེད་པའི་ཕྱིར། ཡོད་དང་མེད་དང་སྒྱུ་མ་འདྲ་ཟེར་གྱི་བར་དུ་རེད། འཁྲུལ་བའི་མཚན་ཉིད་ཆོས་གང་ཡིན། དེ་ནང་བཞིན་གྱི། ད་ལྟ་འདི་རེད། དེ་ནང་བཞིན་གྱི་འཁྲུལ་བའི་མཚན་ཉིད། དཔེར་ན་འཁྲུལ་བའི་མཚན་ཉིད་ཀྱི་ཆོས་ག་རེ་རེད་ཟེར་ན། དཔེར་ན་འདོད་ཆགས་ལ་སོགས་པ་འཁྲུལ་བའི་མཚན་ཉིད་ཀྱི་ཆོས། འཁྲུལ་བའི་མཚན་ཉིད་ཀྱི་ཆོས། ཨ་ནི་འདོད་ཆགས་ལ་སོགས་པ་དེ་ཚོ། འཁྲུལ་བའི་ཚུལ་བའི་འདོད་ཆགས་ལ་སོགས་པ། ད་མི་མཐུན་ཕྱོགས་འདོད་ཆགས་ལ་སོགས་པ་དེ་ཚོ། འདོད་ཆགས་ལ་སོགས་པ་འཁྲུལ་བའི་མཚན་ཉིད་ཀྱི་ཆོས་འདོད་ཆགས་ལ་སོགས་པ་གང་ཡིན་པ་དེ། དེ་བཞིན་ཡོད་དང་། ད་དེ་བཞིན་ས་རེད་ཟེར། དཔེར་ན་སྒྱུ་མའི་རྟ་དང་སྒྱུ་མའི། གླང་པོ་དེ་སྣང་ཙམ་ཡོད་པ་ནང་བཞིན་འཁྲུལ་པའི་མཚན་ཉིད་འདོད་ཆགས་ལ་སོགས་པ་ཆོས་གང་ཡིན་པ་དེ་ནའང་སྒྱུ་མའི་རྟ་གླང་སྣང་ཙམ་ཡོད་པ་དེ་ནང་བཞིན་ཟེར། ཡོད་དང་ཟེར་ཏེ། ཨ་ནི། ཡོད་དང་ཟེར་ཏེ། རྣམ་རྟོག་ཀུན་རྟོག་ཙམ་དུ་ཡོད་རེད། རྣམ་རྟོག་ཙམ་དུ་སེམས་ཙམ་དུ་ཡོད་རེད་ཟེར། སེམས་ཀྱི་ཙམ་དུ་ངོ་བོ་ལ་ཡོད་རེད་ཟེར། ཀུན་རྟོག་ཙམ་དུ་ཡོད་རེད་ཟེར། རྣམ་པར་རིག་པ་ཙམ་དུ་ཡོད་རེད་ཟེར། དེ་བཞིན་མེད་ཟེར་ཏེ། ཨ་ནི་དཔེར་ན་རྟ་གླང་དེ་བདེན་པར་ཡོད་མ་རེད་བ་ཟེར། དཔེར་ན་དེ་ནང་བཞིན་གྱི་ད་ལྟ་འདོད་ཆགས་ལ་སོགས་པ། དཔེར་ན་འདི་ཚོ་དེ་ཚོ་ཡང་ནི་རྟ་གླང་ལ་སོགས་པ་བདེན་པ་མི་འདུག་བ། དཔེ་དེ་ནང་བཞིན་གྱི་འདོད་ཆགས་ལ་སོགས་པ་མི་མཐུན་ཕྱོགས་ཀྱི་ཆོས་གང་ཡིན་པ་དེ་ཡང་ནི་མེད་ཟེར་ཏེ་གཟུང་འཛིན་གཉིས་སུ་བདེན་པར་ཡོད་མ་རེད་ཟེར། སྣང་ཙམ་ནི་ཡོད། ད་ལྟ་རྣམ་པར་རིག་པ་ཙམ་དུ་ནི་ཡོད། ཨ་ནི་གཟུང་འཛིན་གཉིས་སུ་ཨ་ནི་བདེན་པར་ཡོད་མ་རེད་ཟེར། བདེན་པར་མེད་ཟེར། ཡོད་མེད་ཁྱད་པར་མེད་པའི་ཕྱིར། ཡོད་མེད་གཉིས་ཁྱད་པར་མེད་པའི་ཕྱིར་ན། ཡོད་དང་མེད། ཡོད་དང་མེད་དང་སྒྱུ་མ་འདྲ་ཟེར། ཡོད་མེད་ཁྱད་པར་མེད་པ་དཔེར་ན་སྒྱུ་མ་དང་འདྲ་བ་དང་གཅིག་པ་གཅིག་རྐྱང་རེད་ཟེར། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། འདི་རེད། དོན་དག་གཉིས་ནང་ལ་མི་མཐུན་ཕྱོགས་ཟེར་ཏེ། ད་གཉེན་པོའི་ཕྱོགས་ཟེར་དེ་རེད། གཉེན་པོ་ཆོས་ནི་གང་ཡིན་པ། གཉེན་པོ་ཆོས་ནི་གང་ཡིན་པ། དེ་བཞིན་མེད་དང་དེ་བཞིན་ཡོད། དེ་ཕྱིར་མེད་ཅེས་མཚན་ཉིད་མེད། སྒྱུ་མ་དང་ཡང་འདྲ་བར་བསྟན། དེ་གོང་ན་གཅིག་པ་གཅིག་རྐྱང་རེད། གཉེན་པོ་ཆོས་དཔེར་ན་དྲན་པ་ཉེ་བར་བཞག་པ་ལ་སོགས་པ་ལྟ་བུ། ཡང་དག་སྤོང་བ་བཞི་ལ་སོགས་པ་ལྟ་བུ། གཉེན་པོ་ཆོས་དེ་ཚོ་གང་ཡིན་པ་དེ་ནི་ཟེར། དེ་བཞིན་མེད་ཟེར་ཏེ། ཨ་ནི་འགྲེལ་པའི་དེ་ཚོའི་ནང་ལ་ཡ་དེ་བཞིན་མེད་ཟེར་ཏེ། འདི་སུ་རྒྱག་གི་འདུག་བྱིས་པས་བཟུང་བ་དེ་ནང་བཞིན་གྱི་ཡོད་མ་རེད། ད་ང་རང་ཚོ་ནང་བཞིན་གྱི་གཟུང་འཛིན་རྒྱང་ཤེས་སུ་ལྟ་ཡ་གི་བཟུང་བ་ནང་བཞིན་གྱི་དེ་ནང་བཞིན་གྱི་ཡོད་མ་རེད་ཟེར། བྱིས་པས་བཟུང་བ་དེ་ནང་བཞིན་དུ་མེད་དང་ཟེར། དེ་བཞིན་ཡོད་ཟེར་ཏེ་གཉེན་པོ་ཆོས་དེ་ཚོ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ཡོད་རེད་ཟེར། སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཡོད། དེ་བཞིན་མེད་ཕྱིར་མཚན་ཉིད་མེད། དེ་བཞིན་ཟེར་སངས་རྒྱས་དེ་ནང་བཞིན་བྱས་ནས་ཟེར་བ་ད་འདྲ། དེ་བཞིན་དུ་མེད་ཕྱིར་ཟེར་ཏེ། སངས་རྒྱས་ཀྱི་མཛད་པ་12་དེ་ཚོ་ཡིན་ན་ཡང་བྱིས་པའི་གི་སྣང་བ་ནང་བཞིན་གྱི་ཡོད་མ་རེད་ཟེར། བྱིས་པ་སོ་སོ་སྐྱེ་བོ་གི་སྣང་བའི་མཐོང་བ་ནང་བཞིན་གྱི་ཡོད་མ་རེད་ཟེར། མེད། དེ་བཞིན་མེད་ཕྱིར་ཟེར། བྱིས་པའི་སྣང་བ་ནང་བཞིན་གྱི་ལྟར་དུ་ཡོད་མ་རེད་ཟེར། མཚན་ཉིད་མེད་ཟེར་ནི། བྱིས་པའི་སྣང་བ་ནང་འདི་ཟེར། བྱིས་པའི་སྣང་བ་དེ་ནང་བཞིན་གྱི་སངས་རྒྱས་ཀྱི་མཛད་པ་12་དེ་ཚོ་ཡང་ནི་མེད་ཕྱིར་ཟེར། བྱིས་པའི་གི་སྣང་བ་ལྟར་དུ་མེད་པའི་ཕྱིར་ན་མཚན་ཉིད་མེད་ཟེར། བྱིས་པས་བཟུང་བ་ལྟར་དུ་ཨ་ནི་ད་ལྟ། བྱིས་པས་བཟུང་བ་ལྟར་དུ་ཨ་ནི་མཚན་ཉིད་བདེན་པར་གྲུབ་པ་གང་ཡོད་མ་རེད་ཟེར། དེ་ཡིན་སོང་དུས་སྒྱུ་མ་དང་འདྲ་བར་བསྟན། དེ་ནང་བཞིན་གྱི། མེད་བཞིན་དུ་ཡོད་པར་སྣང་བ་ཡིན་སོང་དུས་ནི་སྒྱུ་མ་དང་འདྲ་བར་བསྟན། སྒྱུ་མ་དང་འདྲ་བ་དང་གཅིག་པ་གཅིག་རྐྱང་རེད་ཟེར། ད་དེའི་སྒོ་ནས་གཉེན་པོའི་གི་ཕྱོགས་ཟེར་དེ། མི་མཐུན་ཕྱོགས་བྱས་གཉེན་པོའི་ཕྱོགས་ཟེར་དེ་ས་བཅད་འདི་བསྟན་པ་རེད། ད་གོང་གི་ས་བཅད་བཞི་པ་སྤང་ཚུལ་སྒྱུ་མ་དང་འདྲ་བ་ཟེར་དེ་རེད། ཡང་སྒྱུ་མའི་རྒྱལ་པོ་སྒྱུ་མ་ཡིས། རྒྱལ་པོ་གཞན་གྱིས་ཕམ་པ་ལྟར། གང་དག་གིས་ནི་ཆོས་མཐོང་བའི། རྒྱལ་སྲས་དེ་དག་ང་རྒྱལ་མེད། ང་རྒྱལ་མེད། སངས་རྒྱས་རྣམ་བཟང་དགེ་མཆོག་སངས་རྒྱས་རྣམ་བཟང་དགེ་མཆོག་རྣམས་ཀྱིས། དེ་དང་དེ་ལས་འདུ་བྱེད་དང་། བསྲུང་བ་སྒྱུ་མ་རྨི་ལམ་སྨིག་རྒྱུ་གཟུགས་བརྙན་དང་འདྲ་སྨིག་རྒྱུ་འདྲ། བྲག་ཆ་ལྟ་བུ་དང་ནི་ཆུ་ཟླའི་གཟུགས་འདྲ། སྤྲུལ་དང་འདྲར་ཤེས་བྱ། དྲུག་དང་དྲུག་དང་གཉིས་དང་དྲུག་ཚན་གཉིས་དང་གསུམ་པོ་རེ་རེ་འདུ་ཟེར་དེ་རེད། ད་འདི་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ། ཨ་ནི། སྤང་བྱ་སྤང་ཚུལ་འདི་བཤད་ཡོང་གི་འདུག་བ། དེ་ཡང་ནི་སྤང་བྱ་སྤང་ཚུལ་དེ་ཡང་ནི་སྒྱུ་མ་དང་འདྲ་བ་ཅིག་རེད་ཟེར། བདེན་པ་མ་གྲུབ་པ་ཅིག་སྒྱུ་མ་དང་འདྲ་བ་ཅིག་རེད་ཟེར། ད་འདི་ག་འདྲ་ཅིག་རེད་ཟེར་ན། སྒྱུ་མའི་རྒྱལ་པོ་སྒྱུ་མ་ཡིས། སྒྱུ་མ་གཞན་གྱིས་ཕམ། རྒྱལ་པོ་གཞན་གྱིས། དཔེར་ན་སྒྱུ་མའི་རྒྱལ་པོ་དེ་སྒྱུ་མའི་གི་རྒྱལ་པོ་གཞན་གྱིས་ཨ་ནི་ཕམ་པ་བྱེད་ཀྱི་རེད་ཟེར་ཁོ། ཕམ་པར་བྱེད་ཀྱི་རེད་ཟེར། ཕམ་པར་བྱེད་པ་ཡིན་ན་ཡང་ཁོ་གཉིས་ཀ་སྒྱུ་མ་ཡིན་སོང་དུས་ང་རྒྱལ་གྱི་ཡོད་མ་རེད་ཟེར། དཔེ་དེ་ནང་བཞིན་གྱི་གང་དག་གིས་ནི། ད་དཔེར་ན། གང་དག་གིས་ནི། ད་ལྟ། ཆོས་མཐོང་བའི་གང་ཟག་གང་དག་གིས་ནི། དཔེར་ན་བྱང་ཆུབ་སེམས་དཔའ་གང་དག་གིས་ནི་ཆོས་མཐོང་བའི་ཟེར་ན་སྤང་གཉེན་གཉིས། སྤང་གཉེན་གཉིས་ཀྱི་ཆོས་དེ་མཐོང་བའི་ཟེར་ན་སྒྱུ་མ་ལྟ་བུ་མཐོང་སོང་མཁན་གཅིག་གིས་ཟེར་རེད། རྒྱལ་སྲས་དེ་དག་ང་རྒྱལ་མེད། རྒྱལ་སྲས་དེ་དག་ལ་སྤང་བྱ་སྤང་བ་ཡིན་ན་ཡང་ངས་སྤང་བྱ་སྤངས་ཡོད། ཞེ་པོ་བྱས་ཡོད་བསམ་བསམ་གྱིས་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་དེ་འདྲའི་ང་རྒྱལ་དེ་ཡོང་གི་མ་རེད་ཟེར་རེད། ཨོ་ད་འདི་བར་དུ་འགྲོ་ཡ་རེད་ཤག་འདི་དང་ནི་ས་བཅད་སྤང་བྱ་སྤང་ཚུལ་ཟེར་དེ་རེད། སྒྱུ་མའི་སྐྱེས་བུ་སྒྱུ་མར་ཕམ་པར་བྱེད་པ་དེ་ནང་བཞིན་གྱི་ཨ་ནི་ད་ལྟ། སྤང་གཉེན་སྒྱུ་མ་ལྟ་བུ་རྒྱལ་སྲས་བྱང་ཆུབ་སེམས་དཔའ། སྒྱུ་མའི་སྐྱེས་བུ་སྒྱུ་མ་ཕམ་པ་ཡིན་ན་ཡང་ང་རྒྱལ་མེད་པ་དེ་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཡིས་སྤང་གཉེན་སྒྱུ་མ་ལྟ་བུར་མཐོང་བའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཡིས་ཨ་ནི་སྤང་བྱ་སྤང་བ་ཡིན་ན་ཡང་སྤང་བྱ་སྤངས་སོ་སྙམ་པའི་ང་རྒྱལ་དེ་ཡོད་མ་རེད། འདི་བར་དུ་བྱས། ད་གཉིས་པ་འདི་ལ་དཔེ་བརྒྱད། དཔེ་བརྒྱད་དང་འདྲ་བའི་དོན་ཟེར་དེ་རེད། སངས་རྒྱས་རྣམ་བཟང་དགེ་ན་ནི་འོག་ཏུ་གསུམ་པོ་རེ་རེ་འདོད་ཟེར་བར་དུ་རེད། ད་སངས་རྒྱས་རྣམ་བཟང་དགེ་མཆོག་ད་སངས་རྒྱས་རྣམ་པར་སངས་རྒྱས་པའི་ཨ་ནི་ཉན་ཐོས་ལས་མཆོག་ཏུ་གྱུར་པ་དེ་འདྲའི་རྣམས་ཀྱིས། མདོར་བསྡུ་ན་སངས་རྒྱས་ཀྱིས་ཟེར་ཡ་རེད། སངས་རྒྱས་མངོན་པར་སངས་རྒྱས་པ་ཨ་ནི་མཆོག་ཟེར་ནས་ཉན་ཐོས་རྣམས་ལས་ཀྱང་ཡག་པ་ཟེར་གྱི་རེད་བ། དེ་འདྲའི་རྣམས་ཀྱིས་ དེ་དང་དེ་ལས་འདུ་བྱེད་དག་ཁོང་རྣམས་ཀྱིས་ག་ནས་ཟེར་ན་མདོ་སྡེ་དེ་དང་དེའི་ནང་ལ་ག་རེ་གསུངས་པ་རེད་ལབ་དུས་ག་ལ་ཡ་འདུ་བྱེད་དག་ཨ་ནི་ག་རེ་གསུངས་ན་འདུ་བྱེད་དུ་འདི་འདྲས་གསུངས་པ་རེད། འདུ་བྱེད་དག་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྨིག་རྒྱུ་ལྟ་བུ། སྒྲ་བརྙན་ལྟ་བུ། མིག་ཡོར་ལྟ་བུ། བྲག་ཆ་ལྟ་བུ། དེ་ནང་བཞིན་གྱི་ཆུ་ཟླ་གི་གཟུགས་དང་འདྲ་བ། ཨ་ནི་སྤྲུལ་པ་དང་འདྲ་བ་ཤེས་པར་བྱ་ཟེར་གསུངས་པ་རེད་གསུངས་རེད། ད་འདི་གསུང་ཡ་དེ་སྤྱིར་བཏང་གི་འདི་དཔེ་རེ་རེ་གི་ཡང་ནི་འདུ་བྱེད་ཐམས་ཅད་མི་རྟག་པ་རེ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 ་སྟོན་དགོས་ཀྱི་རེད་གསུངས་འདུག་ད་ཡིན་ན་ཡང་མར་བཀྲལ་ཡོང་དུས་སྐབས་ལ་ག་འདྲའི་འདྲ་བོ་ཅིག་རེད། རེ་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 སྦྱར་བཞག་ན་ཁོ་དམིགས་བསལ་བྱས་ནས་སྦྱར་ན་སྦྱར་རྒྱུ་ཡོད་རེད་གསུངས་རེད། ད་དང་པོ་དེ་ག་རེ་ཟེར་ན་འདུ་བྱེད་ཐམས་ཅད་ད་ལྟ་སྒྱུ་མ་ལྟ་བུར་གསུངས་པ་དེ་རེད། འདི་འདུ་བྱེད་ཐམས་ཅད་སྒྱུ་མ་ལྟ་བུ་གསུངས་ནས་མར་ཞིབ་ཚགས་བྱས་མར་བཀྲལ་སོང་ན་ག་རེ་རེད་ཟེར་ན་སྒྱུ་མ་ལྟ་བུ་གསུངས་པ་དེ་ག་རེ་རེད་གསུངས་རེད། འདུ་བྱེད་ཐམས་ཅད་སྒྱུ་མ་ལྟ་བུ་གསུངས་ཡ་དེ་ནང་གི་སྐྱེ་མཆེད་དྲུག་ལ་གསུངས་པ་རེད་གསུངས་རེད། འདི་ལ་ག་རེ་ཟེར་ན་འདི་འོག་ཏུ་སྦྱར་ཡ་རེད། སྒྱུ་མ་ཟེར་དེ་དྲུག་དང་པོ་དེར་སྦྱར་ཡ་རེད། རྨི་ལམ་ཟེར་དེ་དྲུག་གཉིས་པ་དེར་སྦྱར་ཡ་རེད། ཨ་ནི་དྲུག་དྲུག་ཟེར་དོ། དེ་གཉིས་དང་ཟེར་དེ་སྨིག་རྒྱུ་ལ་མར་འདུག་ཟེར་རེ་རེ་སྦྱར་ཡ་རེད། དང་པོ་དྲུག་ཟེར་དེ་ཨ་ནི་འདི་ལ་སྦྱར་ཡ་རེད། སྒྱུ་མ་ལྟ་བུ་ཟེར། འདུ་བྱེད་ཐམས་ཅད་རྨི་ལམ་ལྟ་བུ་གསུངས་པ་དེ་ག་རེ་ཟེར་ན་ནང་གི་སྐྱེ་མཆེད་དྲུག་ལ་གོ་ཡ་རེད་གསུངས་རེད། དེ་ག་འདྲ་རེད་ལབ་པའི་སྐབས་ལ་ཡ། སྒྱུ་མའི་སྐྱེ་བོ་དེ་བདེན་པ་མེད་པ་ཀྱང་ཡུལ་ལ་ལོངས་སྤྱོད་པ་གནང་གི་ཡོད་རེད་གསུངས་རེད། དཔེ་དེ་ནང་བཞིན་གྱི་མིག་ལ་སོགས་པ་དེ་ཚོ་ཡིན་ན་ཡང་ཨ་ནི་ཁོ་བདེན་པ་གྲུབ་པ་ཡོད་མ་རེད། ཁོ་ལ་བདག་ལ་སོགས་པ་གང་ཡོད་མ་རེད། སྲོག་ལ་ཡོད་མ་རེད། བདག་དང་སྲོག་དང་གང་ཟག་ལ་སོགས་པ་གང་ཡོད་མ་རེད་དེ། ཡིན་ན་ཡང་ལོངས་སྤྱོད་པ་གནང་གི་ཡོད་རེད་གསུངས་རེད། དེ་ཡིན་དུས་ད་ལྟ་འདུ་བྱེད་ཐམས་ཅད་རྨི་ལམ་ལྟ་བུ་གསུངས་པ་དེ་ག་རེ་ག་ལ་གསུངས་པ་རེད་ཟེར་ན། ད་མར་སྦྱར་ཡོང་གི་ལ་ནང་གི་སྐྱེ་མཆེད་དྲུག་དེ་དེ་ནང་བཞིན་རེད་གསུངས་གི་ཡོད་ས་རེད། སྐྱེ་མཆེད་དྲུག་དང་ཟེར་དེ། ད་དྲུག་དང་ཟེར་དེ་ད་ལྟ་དེ་འདི་རྨི་ལམ་ལྟ་བུ་གསུངས་ཡ་དེ་དེ་རེད་གསུངས་རེད། ད་འདུ་བྱེད་མ་སྒྱུ་མ་ལྟ་བུ་གསུངས་ཡ་དེ། ད་རྨི་ལམ་ལྟ་བུ་གསུངས་པ་རེད་བ། འདུ་བྱེད་ཐམས་ཅད་རྨི་ལམ་ལྟ་བུ་གསུངས་པ་རེད། རྨི་ལམ་ལྟ་བུ་ཟེར་དེ་རྨི་ལམ་དེ་སུ་ལ་གོ་ཡ་རེད་ཟེར་ན་ཕྱིའི་སྐྱེ་མཆེད་དྲུག་དེ་རེད་གསུངས་རེད། ཕྱིའི་སྐྱེ་མཆེད་དྲུག་དེ་བདེན་པ་མེད་པ་ཡིན་ན་ཡང་ལོངས་སྤྱོད་བྱར་དུ་སྣང་ཡོང་གི་རེད་གསུངས་རེད། དེ་ནང་བཞིན་གྱི་རྨི་ལམ་དེ་བདེན་པ་མེད་པ་ཡིན་ན་ཡང་དེ་རྨི་ལམ་དུ་ལོངས་སྤྱོད་ཡ་མང་པོ་ཅིག་མི་བུ་བུ་མོ་ཤིང་ཏོག་ཟ་ཡ་འཐུང་ཡ་ད་མང་པོ་མཐོང་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་རེད་གསུངས་རེད། ད་རྨི་ལམ་ལྟ་བུ་ཟེར་ཡ་དེ་ཨ་ནི་ཕྱིའི་སྐྱེ་མཆེད་དྲུག་ལ་གོ་ཡ་རེད་གསུངས་རེད། གཉིས་དང་ཟེར་ཡ་དེ། འདི་གཉིས་དང་ཟེར་ཡ་དེ་ད་ལྟ་དེ་རེད། སྒྱུ་མ་དང་རྨི་ལམ་དེ་སྨིག་རྒྱུ་ལྟ་བུ་ཟེར་དེ། སྨིག་རྒྱུ་ཟེར་ཡ་དེ་གཉིས་དང་། སྨིག་རྒྱུ་ལ་སྦྱར་ཡ། སྨིག་རྒྱུ་ལྟ་བུ་ཟེར་ཡ་དེ་གཉིས་ཟེར་ཡ་དེ་རེད། གཉིས་དེ་སུ་རེད་ཟེར་ན་སེམས་བྱུང་གཉིས་ལ་གོ་གི་རེད་གསུངས་རེད། དཔེར་ན། སེམས་བྱུང་གཉིས་ལ་གྱུར་རེད་ཟེར། དཔེར་ན་སྨིག་རྒྱུ་དེ་ཆུ་འཁྲུལ་བའི་གཞི་རེད་གསུངས་རེད། དེ་ནང་བཞིན་གྱི་ད་ལྟ་དེ་སེམས་བྱུང་གཉིས་དེ་གཟུང་འཛིན་དུ་འཁྲུལ་བའི་གཞི་དེ་རེད་གསུངས་རེད། དེ་ཡིན་སོང་དུས་སྨིག་རྒྱུ་ལྟ་བུ་ཟེར་ཡ་དེ་སུ་ལ་གོ་ཡ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་ད་ལྟ་གཉིས་དང་ཟེར་སེམས་བྱུང་གཉིས་ལ་གོ་རེད་གསུངས་རེད། ད་དྲུག་ཚན་གཉིས་ད་དུང་དྲུག་ཚན་གཉིས་པ་གཉིས་ཡོད་རེད། ད་སྨིག་རྒྱུ་ལྟ་བུ་བྱས། ད་གཟུགས་བརྙན་དང་འདྲ་བ་ཟེར་འདུག་བ། གཟུགས་བརྙན་དང་འདྲ་བ་དང་དམིགས་ཡུལ་དང་འདྲ་བ་དང་། ད་དང་པོ་གཟུགས་བརྙན་དང་འདྲ་བ་དེ་དྲུག་ཚན་དང་པོ་ཡང་ནང་བཞིན་ནང་སྐྱེ་མཆེད་དྲུག་ལ་གོ་ཡ་རེད་གསུངས་རེད། ད་དུང་གཟུགས་བརྙན་དང་འདྲ་བ་དེ་ནང་སྐྱེ་མཆེད་དྲུག་ལ་ག་རེ་ག་རེ་ཟེར་ན། ནང་གི་སྐྱེ་མཆེད་དེ་ད་ལྟ་གཟུགས་བརྙན་དེ་མཛེས་མི་མཛེས་ང་རང་ཚོ་མེ་ལོང་ལ་བལྟས་ནས་མེ་ལོང་གི་ནང་ལ་སོ་སོ་གི་གཟུགས་བརྙན་འཆར་ཡོང་གི་རེད་བ། གཟུགས་བརྙན་མཛེས་མི་མཛེས་དེ་སུ་ལ་བརྟེན་ནས་བཞག་དགོས་རེད་ཟེར་ན། སོ་སོ་གདོང་པ་མཛེས་པོ་ཅིག་ཡོད་པ་ཡིན་ན་དེའི་གཟུགས་བརྙན་དེ་མཛེས་པོ་ཡོང་གི་རེད་ཟེར། ཨ་ནི། སོ་སོའི་གདོང་པ་མཛེས་ཀྱི་མེད་པ་ཡིན་ན་ཨ་ནི་གཟུགས་བརྙན་དེ་ཡང་མཛེས་པོ་ཡོང་གི་མ་རེད་ཟེར། དཔེ་དེ་ནང་བཞིན་གྱི་ནང་གི་སྐྱེ་མཆེད་དྲུག་དེ་རེད་ཟེར། སྔོན་མ་ལས་ཡག་པོ་ཅིག་བསགས་ཡོད་ན་ནང་གི་སྐྱེ་མཆེད་དྲུག་ཡང་ཡག་པོ་ཡོང་ཡ། སྔོན་མ་ལས་ཡག་པོ་བསགས་པ་མེད་པ་ཡིན་ན་ནང་གི་སྐྱེ་མཆེད་དྲུག་ཡང་ཡག་པོ་མེད་པ་ཡིན་སོང་དུས་ད་ལྟ་གཟུགས་བརྙན་དང་འདྲ་བ་དེ་སུ་ལ་གོ་རྒྱུ་རེད་ཟེར་ན་ཡང་དྲུག་ཚན་དང་པོ་ནང་གི་སྐྱེ་མཆེད་དྲུག་ལ་གོ་ཡ་རེད་ཟེར་རེད། དེ་ནང་བཞིན་གཉིས་པ་དམིགས་ཡུལ་དང་འདྲ་བ་གསུངས་པ་རེད། དམིགས་ཡུལ་དང་འདྲ་བ་དེ་གཟུགས་བརྙན་དང་འདྲ་ཟེར། ད་དམིགས་ཡུལ་འདྲ་ཟེར་ལབ་དུས་དམིགས་ཡུལ་དང་འདྲ་བ་དེ་སུ་གོ་རེད་ཟེར་ན་ཡང་དྲུག་ཚན་གཉིས་པ་དེ་རེད། འོག་ལ་སྦྱར་ཡ་རེད་ཡ་རེད། དྲུག་ཚན་གཉིས་པ་དེ་ག་རེད་ཟེར་ན་ཕྱིའི་སྐྱེ་མཆེད་དྲུག་དེ་རེད། ཕྱིའི་སྐྱེ་མཆེད་དྲུག་དེ་དམིགས་ཡུལ་དང་འདྲ་བ་རེད་ཟེར་རེད། ད་དམིགས་ཡུལ་ཟེར་དེ་སྤྱིར་བཏང་གི་མང་པོ་ལ་གོ་ཡ་འདུག་བ། དེའི་ནང་ནས་ད་ལྟ་འདི་ང་རང་ཚོ་ད་ལྟ་འདིའི་སྐབས་སུ་དམིགས་ཡུལ་ཟེར་དེ་དྲི་མ་ལ་སྦྱར་ཡོང་གི་འདུག་དཔེར་ན་མི་ཡི་དྲི་མ། དུག་གི་དྲི་མ་ཟེར་བ། ད་ལྟ་འདི་ལ་དུག་གི་དབང་གིས་དྲི་མ་ཟེར་བ་གྲིབ་ནག་དེ་ལ་སྦྱར་ཡོང་གི་འདུག་བ། དཔེར་ན་གྲིབ་ནག་དེ་ག་རེ་ཟེར་ན་ནང་གི་སྐྱེ་མཆེད་ཀྱི་དབང་གིས་ད་ལྟ་འདི་རེད། མེ་ཡི་སྟོབས་ཀྱིས་གྲིབ་ནག་དེ་འབྱུང་བ་རེད་བ། དེ་ནང་བཞིན་གྱི་ནང་གི་སྐྱེ་མཆེད་ཀྱི་དབང་གིས་ད་ལྟ་གྲིབ་ནག་དེ་འབྱུང་ཡོང་རེད་ཟེར། དེ་ཡིན་དུས་ད་ལྟ་དམིགས་ཡུལ་ཟེར་ཡ་དེ་སུ་ལ་གོ་ཡ་རེད་ཟེར་ལབ་དུས་ག་ལ་ཡ། ཕྱིའི་སྐྱེ་མཆེད་དྲུག་ལ་གོ་ཡ་རེད་ཟེར། ད་དྲུག་ཚན་གཉིས་དང་། གསུམ་པོ་རེ་རེ་འདུག་ད་དེ་འོག་མ་གསུམ་པོ་དེ་རེ་རེ་རེ་ཡོད་རེད་ཟེར། དམིགས་ཡུལ་ལྟ་བུ། ད་བྲག་ཆ་ལྟ་བུ། ཆུ་ཟླ་འདྲ་བོ། སྤྲུལ་པ་འདྲ་བོ་དེ་ལ་རེ་རེ་ཡོད་རེད། ད་བྲག་ཆ་འདྲ་བོ་དེ་ག་རེ་རེ་གོ་ཡ་རེད་ཟེར་ན། དཔེར་ན་ཆོས། ཤེས་པའི་ཆོས་དེ་ག་རེ་ཟེར་ན་ཤེས་པའི་ཆོས་དེ་ལ་གོ་ཡ་རེད། ཤེས་པའི་ཆོས་དེ་བྲག་ཆ་འདྲ་བོ་རེད། ད་མི་བདེན་ནི་ཤུ་སྒྲ་གྲག་གི་ཡོད་རེད། བྲག་ཆ་ལྟ་བུ། ཨ་ནི་གསུམ་པོ་ནང་ནས་གཅིག་གི་དང་པོ་དེ་བྱས། གསུམ་པོ་ནང་ནས་གཉིས་པ་དེ་ག་རེ་རེད་ཟེར་ན་དེ་ནི་ད་ལྟ་ཆུ་ཟླ་འདྲ་འདྲ་བོ་དེ་རེད་བ། ད་འདི་རེད། ཆུ་ཟླ་དང་འདྲ་བོ་དེ། ཆུ་ཟླ་དང་འདྲ་བོ་དེ་ད་ལྟ་འདི་ནང་བཞིན་རེད་གསུངས། ད་ལྟ་ཏིང་ངེ་འཛིན་ལ་བརྟེན་པའི་ཡོན་ཏན་དེ་ཚོ་རེད། དེ་ཚོ་ག་རེ་རེད་ཟེར་ན། ཏིང་ངེ་འཛིན་ལ་བརྟེན་པའི་ཡོན་ཏན་དེ་ཚོ་ག་རེ་ཟེར་ན་ཆུ་ཟླ་དང་འདྲ་བ་རེད་གསུངས་རེད། ཆུ་ཟླ་དང་འདྲ་བ་ག་རེ་ཟེར་ན་ཏིང་ངེ་འཛིན། དེ་ནི་ཏིང་ངེ་འཛིན་དེ་དཔེ་ཡག་པོ་ཅིག་བྱུང་བ་ཡིན་ན་གསུངས་རེད། ཨ་ནི་ཟད་པར་ས་ལ་སོགས་པའི་ཏིང་ངེ་འཛིན་དུ་ཡོང་གི་ཡོད་རེད་གསུངས་རེད། ད་དེ་ནང་བཞིན་གྱི་ད་ལྟ་དེ་ཆུ་ཟླ། ད་ལྟ་ཆུ་དེ་ཡག་པོ་བྱུང་ན་ཆུའི་ནང་གི་ཟླ་བ་དེ་འཆར་ཡོང་གི་ཡོད་རེད་བ། འོ་དཔེར་ན་དེ་ནང་བཞིན་གྱི་ཆུ་ཟླ་ཟེར་ཡ་དེ་ཨ་ནི་ད་ལྟ་འདི་ལ་གོ་ཡ་རེད་ཟེར་བ་རེད། ད་ལྟ་དེ་གཉིས་པ་དེ། ཏིང་ངེ་འཛིན་གྱི་ཡོན། ཏིང་ངེ་འཛིན་དུ་ལ་གོ་ཡ་རེད་ཟེར་བ་རེད། ད་ལྟ་གསུམ་པོ་ནང་ནས་གཉིས་པ་དེ་བྱས། བཞི་པ་དེ་ད་ལྟ་སྤྲུལ་པ་ཟེར་དེ། སྤྲུལ་པ་ཟེར་དེ་ག་རེ་གོ་རེད་ཟེར་ན་ད་ལྟ་འདི་རོ་ཆུ་ཟླའི་གཟུགས་འདྲ། དེ་སྤྲུལ་པ་དང་འདྲ་བ་ཟེར་རེད། སྤྲུལ་པ་ཟེར་དེ་ད་ལྟ་འདི་རུ་ཆུ་ཟླ་དེ་ད་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཚོ་རེད། ཡོན་ཏན་དེ་ཚོ་ཆུ་ཟླའི་གཟུགས་སུ་འདྲ་བ་བྱས། ཨ་ནི་སྤྲུལ་པ་ཟེར་དེ་ད་ལྟ་འདི་རེད། གཞན་དོན་དུ་སྐྱེ་བ་ལེན་པ་དེ་རེད། གཞན་དོན་དུ་སྐྱེ་བ་ལེན་པ་དེ་སྤྲུལ་པ་དང་འདྲ་བ་རེད་ཟེར་རེད། ཨ་ནི་ག་རེ་རེད་ཟེར་ན། སྤྲུལ་པ་འདི་ག་བ་ལ་འཇུག་ན་ཡང་ཉོན་མོངས་ཡོད་མ་རེད་གསུངས་རེད། ད་དེ་ཡིན་སོང་དུས་ད་ལྟ་གཞན་དོན་ལ་འཇུག་པ་དེ་བྱ་བ་ཐམས་ཅད་ལ་ཀུན་ནས་ཉོན་མོངས་པ་ཡོད་མ་རེད་གསུངས། ད་གཞན་དོན་སྐྱེ་བ་ལེན་པ་ཡང་ཐམས་ཅད་ལ་ཉོན་མོངས་པ་ཡོད་མ་རེད་གསུངས། དེ་ཡིན་དུས་ད་དང་པོ་འདི་ག་རེ་ཟེར་ན་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ལ་དྲུག་རྨི་ལམ་ལྟ་བུ་ལ་དྲུག་དྲུག་དྲུག་གཉིས་སྦྱར། ཨ་ནི་སྨིག་རྒྱུ་ལྟ་བུ་ལ་གཉིས་སྦྱར། ཨ་ནི་གཟུགས་བརྙན་ལྟ་བུ་དང་ནི་ད་ལྟ་མིག་ཡོར་ལྟ་བུ་ལ་དྲུག་དྲུག་དྲུག་ཚན་གཉིས་ཡང་སྐྱེ་མཆེད་ཕྱི་སྐྱེ་མཆེད་10་ནང་སྐྱེ་མཆེད་སྦྱར། དེ་མིག་ཡོར་དང་། ད་ལྟ། ཨ་ནི། མ་རེད་མིག་ཡོར་བྱས། ཨ་ནི་བྲག་ཆ་ལྟ་བུ་དང་ཆུ་ཟླ་ལྟ་བུ་དང་ད་ལྟ། ཆུ་ཟླའི་གཟུགས་འདྲ་བོ་དང་དེ་ནི་སྤྲུལ་པ་འདྲ་བོ་དེ་ལ་ཨ་ནི་དེ་གསུམ་པོ་དེ་རེ་རེ་རེ་སྦྱར་ནས་ཨ་ནི་འདུག་སེ་རེ་རེ་གསུམ་པོ་རེ་རེ་འདུག་སེ་དེའི་བར་བྱས། དེ་རིང་འདིར་བཞག་གི་གསུམ་པོ་རེ་རེ་འདུག་སེ།